རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་གཞུང་ས་དགའ་ལྡན་ཕོ་བྲང་གསར་འཛུགས་སོགས་ཆོས་སྲིད་ཀྱི་མཛད་རྗེས་ཁག་ཅིག་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་ཕེབས་ཡོད། སྟོབས་ལགས། ད་བོད་ཀྱི་ལོ་རྒྱུས་ནང་ང་ཚོ་སྐད་ཆ་བཤད་ཡོང་དུས་གོང་ས་ལྔ་པ་ཆེན་པོ་ཟེར་ཡ་དེ་ཧ་ལས་པའི་མཚན་སྙན་གྲགས་ཆེན་པོ་དང་། དེ་ནས་ཅིག་མི་མང་པོས་གོང་ས་ལྔ་པ་ཆེན་པོ་དེ་དཔེ་དེ་མཛད་རྗེས་ཆེན་པོ་དང་དཔེ་དེ་ནས་དབང་ཐང་ཆེན་པོ། དེ་ག་ནང་བཞིན་གྱི་དཔེ་དེ་ཆོས་སྲིད་གང་ཐད་ནས་དཔེ་དེ་མཛད་རྗེས་ཧ་ལས་པའི་ཆེན་པོ་རེད། དེ་འདྲ་གླེང་སྲོལ་ཡོད་རེད། འདི་འདྲ་སོང་ཙང་ད་ཐོག་མ་དེ་ལ་གོང་ས་ལྔ་པ་ཆེན་པོ་འདི་འདྲ་ཅིག་སྙན་གྲགས་ཆེན་པོ་ཡིན་དགོས་ཡ་དེ་ཕྱོགས་ག་བ་ག་བ་ནས་ཡོང་གི་ཡོད་རེད། ཨོ་ཏོ་ཟེར་དེ་ལས། ད་གོང་ས་ལྔ་པ་ཆེན་པོ་ཟེར་ད་ཆེན་པོ་ཟེར་ད་ཆགས་དགོས་ཟེར་ན་འདྲ། འདི་གི་གནས་སྟངས་སྐད་གྲགས་ཆེ་བོ་ཆགས་ཡ་དེ་གཞི་རྩ་གི་ད་བོད་ཀྱི་བསྟན་པ་ཆབ་སྲིད་གཉིས་ཆ་ཐོག་ལ། དེའི་གོང་ལ་མ་བྱུང་བའི་གི་ཆོས་བྱེད་ཀྱི་དབུ་ཁྲིད་ཡིན་ན་རེད། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་རེད། ཧ་ལམ་བོད་སིལ་བུ་འཐོར་བའི་རྗེས་ལ་ཧ་ལམ་ད་དེ་ལྟ་བུ་ཞིག་གི་དབང་ཐང་ཆེན་པོ་དང་ཐུགས་བསམ་རྒྱ་ཆེན་པོ་བཞེས་ཞིག་ད་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་དེ་ཁོ་རང་གཉིས་ལྟ་བུ་ཞིག་རེད། དེ་འདྲ་བྱས་དུས་སྐབས་སུ་ད་ང་རང་ཚོ་ཡོངས་གྲགས་ཀྱི་གོང་ས་ལྔ་པ་ཆེན་པོ་ཟེར་དང་དེ་འདྲ་ཆེན་པོ་དང་བརྩི་འཇོག་ཆེན་པོ་ཞུ་ཡས་ཀྱི་གནས་སྟངས་དེ་འདྲ་བྱུང་རེད། གཉིས་པ་འདི་ནས་ད་ང་རང་ཚོའི་བོད་གཞུང་དགའ་ལྡན་ཕོ་བྲང་གི་སྲིད་དབང་ཨ་ནི་ལོ་300ལྷག་ཙམ་ཞིག་བསྐྱངས་པའི་དུས་རིམ་འདིའི་ནང་ལ་ད་གཙོ་བོ་འདི་རྨང་གཞི་འདི་ཉིད་དེ་རྒྱལ་བ་ལྔ་པ་ཆེན་པོ་ནས་འགོ་ཚུགས་པ་ཡིན་པ་སོང་ཙང་རང་བཞིན་གྱིས་རྒྱལ་བ་ལྔ་པ་ཆེན་པོ་ལ་དམིགས་བསལ་གྱི་ང་ཚོས་ག་རེ་ཟེར་ན་ད་སྲིད་གཞུང་འདི་དབུ་བཙུགས་པའི་དུས་སྐབས་དེ་ལ་ཨ་ནི་ཕྱོགས་གང་ཅིའི་ཐད་ནས་ཨ་ནི་མཐུན་སྒྲིལ་ཡོང་ཡས་ཀྱི་དགོངས་བསམ་ཤུགས་ཆེ་བོ་བཞེས་པ་དང་བརྟན་ལྷིང་ཡོང་ཡས་ཀྱི་དགོངས་བསམ་ཤུགས་ཆེ་བོ་བཞེས་པ་ཡིན། འདི་འདྲས་ཀྱི་ཆ་ནས་སྐད་གྲགས་ཅིག་ཆགས་ཡོད་རེད། གསུམ་ནས་ད་གོང་ས་ལྔ་པ་ཆེན་པོ་གི་རྗེས་འཇུག་ཟེར་དགོས་རེད་བ། འདི་ཚོས་ཀྱི་ཨ་ནི་ལྔ་པ་ཆེན་པོ་གི་སྐུ་ཡོན་འདི་ལ་དམིགས་བསལ་གྱི་དང་བ་ཆེ་བོ་ཞེ་པོ་བྱས་རྗེས་དཔེ་ཆ་བཞག་ན་ཆེན་པོ་ཟེར་ཐོབ་ཡ་ཁོ་རང་རྒྱལ་བ་ལྔ་པ་ཆེན་པོ་གི་སྲས་ཀྱི་ཐུ་བོ་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་རེད། དེ་ག་ནང་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ཀྱི་མཁན་ཆེན་རྡོ་རྗེ་འཆང་ཆེན་པོ། ད་རང་ལ་ཁོང་རང་གི་གཏམ་བཤད་རྒྱུ་རང་ལ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལྔ་པ་ཆེན་པོའི་གི་རྣམ་ཐར་ནང་ལ་ཨ་ནི་བླ་མ་ཆེན་པོ་ཟེར། རྗེ་བླ་མ་ཆེན་པོ་ཟེར་འོ་འདི་འདྲས་ཀྱི་གསུངས་ཡོང་དུས་རང་བཞིན་གྱིས་ཆེན་པོ་ཟེར་དེ་ད་ལྔ་པ་ཆེན་པོ་དང་13པ་ཆེན་པོ་14པ་ཆེན་པོ་ཟེར་གྱི་ཆགས་ཡས་དེ་གནད་འགག་འདི་འདྲས་ལུགས་བྱས་ཀྱི་ག་ཟེར་ན་དམིགས་བསལ་གྱི་ཡིན་པ་བྱས་ནས་ཆེན་པོ་ཟེར་འབོད་ཡས་ཀྱི་ལུགས་སྲོལ་དེ་ཆགས་བསྡད་ཡོད་ཟེར་ར། ལགས་སོ། ད་དེ་ནས་གོང་ས་ལྔ་པ་ཆེན་པོ་སྐུ་འཁྲུངས་པའི་སྐབས་པའི་དུས་ཚོད་དེ་ནི་དུས་རབས་17པ་དེ་འདྲ་རེད། ད་བོད་ཀྱི་ལོ་རྒྱུས་ནང་ཁག་ཅིག་གིས་ཟེར་ན་དཔེ་དེ་གོང་ས་ལྔ་པ་ཆེན་པོའི་དུས་སྐབས་དེ་བོད་ལ་ཞི་བདེ་བརྟན་ལྷིང་ཡོད་པའི་དུས་སྐབས་ཅིག་རེད་ཟེར་ཁ་ཤས་ཀྱིས་གསུངས་ཡོང་གི་ཡོད་རེད། མང་པོ་ཅིག་གིས་ད་གོང་ས་ལྔ་པ་ཆེན་པོ་སྐུ་འཁྲུངས་པའི་དུས་སྐབས་དེ་འཚར་ལོངས་བྱུང་བའི་དུས་སྐབས་དེ་བོད་ལ་ཧ་ལས་པའི་དཔེ་དེ་ཞི་བདེ་བརྟན་ལྷིང་མེད་པ་དང་ནང་འཁྲུག་གི་སྡེ་ཟུར་ཆེ་བའི་དུས་སྐབས་ཅིག་རེད་ཟེར། ད་མང་པོ་ཅིག་འདྲ་མི་འདྲ་ཅིག་ལངས་ཡོང་གི་འདུག་ད་ཁྱེད་རང་ལོ་རྒྱུས་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་གོང་ས་ལྔ་པ་ཆེན་པོ་དེ་སྐུ་འཁྲུངས་དེ་ནས་འཚར་ལོངས་བྱུང་བའི་བོད་ཀྱི་སྤྱི་ཚོགས་དེ་ག་འདྲ་ར་ཅིག་ཡོད་རེད། ད་རེས་ལྔ་པ་ཆེན་པོ་སྤྱི་ལོ་1617ལོ་ལ་སྐུ་འཁྲུངས་རེད། དུས་སྐབས་འདིའི་སྐབས་སུ་བོད་པའི་གི་ཆབ་སྲིད་གནས་སྟངས་ལ་བྱས་ན། སྡེ་པ་གཙང་པའི་གི་བོད་ལ་སྲིད་དབང་བཟུང་ཡས་ལུགས་འགོ་བཙུགས་ཤིང་ད་བོད་ལ་ལབ་དགོས་རེད་ཟེར་ཏེ་གཞི་རྩའི་གི་ད་དབུས་གཙང་རྒྱལ་རྒྱུད་དེའི་ནང་ན་ཤུགས་ཆེ་སྟེ་གཙང་རྒྱལ་རྒྱུད་འདི་རེད། 1618ནས་42ལ་བརྩི་ཡོད་རེད། བྱས་ཙང་ད་འདིའི་གོང་ལ་དུས་སྐབས་དེའི་སྐབས་སུ་ས་གནས་སོ་སོ་ལ་སྡེ་དཔོན་མི་འདྲ་བ་མང་པོ་ཞིག་ཡར་རྒྱབ་པ་ཟེར་མཁན་ལྷོ་ཁ་ངོས་ལ་ཆ་བཞག་ན་ལྷོ་ཁ་སྨད་དང་དྭགས་པོ་རྒྱལ་རྒྱུད་ལ་སྡེ་པ་སྐུ་རབ་པ་ཞུ་མཁན་ཡོད་རེད། དབུས་རྒྱལ་རྒྱུད་ནང་ལ་སྡེ་པ་གཙང་པ་ག་ཟེར་ཏེ་སྡེ་པ་སྐྱིད་ཤོད་པ་ཞུ་མཁན་ཡོད་རེད། ད་ཁམས་དང་ཨ་མདོ་ངོས་ལ་ཧ་ལམ་རྦད་དེ་དབུས་ཀྱི་ས་གནས་ཀྱི་ད་ཕག་གྲུ་སྡེ་སྲིད་ཡིན་པ་ཡིན་ན་རེད། རིན་སྤུངས་པའི་དུས་སྐབས་ཡིན་ན་རེད། གཙང་པའི་དུས་སྐབས་ནི་ཧ་ལམ་འབྲེལ་བ་ལོ་ཅིག་མེད་པའི་གི་རྣམ་པ་ལ་ལྷག་བསྡད་ཡོད་རེད། བྱས་ཙང་དུས་སྐབས་དུས་སྐབས་སུ་ཨ་ནི་དབུས་གཙང་ངོས་ལ་ཡོད་རྒྱུ་གི་སྡེ་སྲིད་སྡེ་པ་རྒྱལ་རྩེ་བ་ཡོད་རེད། སྡེ་པ་གཡས་རུ་བྱང་པ་ཡོད་རེད། འདི་ཚོའི་ནང་ཁུལ་ལ་ད་སྲིད་དབང་སྒེར་གཅོད་བྱེད་ཀྱི་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཅིག་ལངས་ཡོད་རེད། སྡེ་པ་སོ་སོའི་གི་རྒྱབ་ལོགས་ལ་ཆོས་ལུགས་འདི་འདྲ་རང་དཔེ་ཆ་བཞག་ན་ལྔ་པ་ཆེན་པོ་འཁྲུངས་པའི་དགེ་ལུགས་པའི་གི་ད་ཆོས་ཡོན་ཞུ་མཁན་ཅིག་སྡེ་སྲིད་ཕག་མོ་གྲུ་པ་དང་སྡེ་པ་དགེ་ལྡན་པ་ཡང་ཞུ་གི་རེད། སྡེ་པ་སྐྱིད་ཤོད་པ་ཞུ་གི་རེད། ཤུགས་ཆེ་ཤོས་དེ་ལྷ་ས་ངོས་ལ་དབང་སྒྱུར་བྱེད་མཁན་རེད། དེ་ཆགས་བསྡད་ཡོད་རེད། ཨ་ནི་བཀའ་བརྒྱུད་པའི་ངོས་ལ་ཆ་བཞག་པ་ན། དུས་སྔོན་ལ་རིན་སྤུངས་པའི་གི་མཆོད་ཡོན་སྦྱིན་བདག་བྱས། རྗེས་ལ་སྡེ་པ་གཙང་པ་བྱས། བྱས་ཙང་དུས་སྐབས་སུ་འདི་གི་ཆབ་སྲིད་འཐབ་རྩོད་འདིའི་ནང་དུ་ཕག་གྲུ་དང་སྡེ་པ་སྐྱིད་ཤོད་པ་དང་སྡེ་པ་གཙང་པ་དང་སྡེ་པ་རིན་སྤུངས་པ་འདི་ཚོའི་གི་ཆབ་སྲིད་ག་འདྲ་འདྲ་གཅིག་ནས་གཉེན་ཚན་ཆགས་པ། དཔེ་བཞག་ན་ཕག་གྲུ་གི་ནང་ལ་རིན་སྤུངས་ཁྱོ་ག་སྐྱེ་དམན་གཉིས་མ་འཆམ་པའི་བར་དེ་ལ་ཨ་ནི་རིན་སྤུངས་པའི་གི་དེའི་ཕྱོགས་བཀའ་བརྒྱུད་པ་མཆོད་ཡོན་འབྲེལ་བ་ཅིག་བཟོས། ཀརྨ་བཀའ་བརྒྱུད་དང་། ཨ་ནི་ཕག་གྲུ་གི་པ་ཝའི་གི་ངོས་ནས་ཨ་ནི་སྡེ་པ་སྐྱིད་ཤོད་པ་དང་འབྲེལ་བ་ལུགས་བྱས་རྗེས་དགེ་ལུགས་པ་དང་མཆོད་ཡོན་སྦྱིན་བདག་འདྲ་བྱས། ད་གང་ཅི་ས་གནས་ཀྱི་སྡེ་སྲིད་འདི་ཚོས་ཀྱི་ཨ་ནི་ཆོས་ལུགས་ཅིག་ལ་སྦྱིན་བདག་བྱེད་པའི་གི་ངོ་བོའི་ཐོག་ནས་སོ་སོའི་གི་སྲིད་དབང་འདུག་སྲ་བརྟན་གཏོང་བའི་དུས་སྐབས་དེ་ཚོ་རེད། ད་སྡེ་པ་གཙང་པའི་གི་དུས་སྐབས་བྱས་ན་རྒྱལ་བ་སྐུ་ཕྲེང་ལྔ་པ་སྐུ་འཁྲུངས་པའི་དུས་སྐབས་617་གཡས་གཡོན་བྱས་ན་ཡར་སྐུ་གཙང་གསུམ། སྡེ་པ་ཡར་རྒྱབ་པ། སྡེ་པ་སྐུ་རབ་པ། སྡེ་པ་གཙང་པ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། དུས་སྐབས་དེའི་སྐབས་སུ་ད་སྡེ་པ་གཙང་པའི་གི་ངོས་ནས་སྡེ་པ་སྐྱིད་ཤོད་པ་དང་སྡེ་པ་སྣེའུ་དང་ཟེར་མཁན་དེ་ཚོ་ལ་མར་དབུས་ངོས་ལ་དམག་བརྒྱབ་ཅིང་ཛ་དྲག་ཆེ་བའི་དུས་སྐབས་དེ་རེད། དཔེར་བྱས་ན་སྤྱི་ལོ་1616་ལོ་ལ་དམག་དེ་རྒྱག་བཞིན་པ་རེད། 17་ལོ་ལ་རྒྱལ་བ་སྐུ་ཕྲེང་ལྔ་པ་འཁྲུངས་རེད། བྱས་ཙང་ད་དམག་གི་ཁྲོད་དུ་འཁྲུངས་བཞག་རྒྱུ་གི་རྣམ་པ་ལོ་རྒྱུས་རེད། ལགས། ད་དེ་ནས་ཅིག་གོང་ས་ལྔ་པ་ཆེན་པོ་སྐུ་ན་ཆུང་ཆུང་ཡིན་པའི་སྐབས་དེ་ཡབ་དེ་སྡེ་པ་གཙང་པའི་བཙོན་ན་ཚུད་པ་རེད། དེ་འདྲ་ལོ་རྒྱུས་ནང་ཅིག་ཐོན་ཡོང་གི་འདུག་ད་ག་ནང་བཞིན་གྱི་ཅིག་གོང་ས་ལྔ་པ་ཆེན་པོ་དང་དེ་ནས་ཡུམ་སྲས་གཉིས་དེ་ད་ཨ་ཞང་ཡིན་ན་ཨ་ཁུ་ཅིག་གི་ཁག་ཐེག་བྱས་ནས་ཨ་ནི་ཅིག་བཟང་བཙོན་ལྟ་བུ་ལོ་ཧ་ལམ་ཅིག་བཅུ་གྲངས་ཤིག་དེ་བཞུགས་དགོས་ཁེལ་དེ་འདྲ་འདྲ་ཅིག་བྱས་པ་རེད་ཟེར་ལོ་རྒྱུས་ནང་ཐོན་ཡོང་གི་འདུག་དེ་ཚོ་ག་རེ་བྱས་ནས་བྱུང་བ་རེད། ད་གཞི་རྩའི་ད་ལྟ་ང་ཚོས་གོང་དུ་ཞུས་པ་ནང་ལྟར་རེད། ས་གནས་བར་ལ་ད་སོ་སོའི་གི་སྡེ་པ་དེ་ཚོ་གི་ད་སྡེ་པ་ཟེར་དུས་སྐབས་སུ་ས་གནས་ཀྱི་གཞུང་ཆུང་ཆུང་རེད། ང་ཚོས་གི་རིན་སྤུངས་དང་གཙང་པ་ཕག་གྲུའི་དུས་སྐབས་དུས་སུ་སྨད་སིལ་བཅད་ཀྱི་དུས་སྐབས་ཟེར་བའི་ལུགས་སྲོལ་ལ་བརྗོད་པ་རེད། བྱས་ཙང་ད་སྡེ་པ་མང་པོ་ཞིག་ཆགས་ཡོད་དུས་སྐབས་སུ་གཅིག་གྱུར་གྱི་གོང་བུ་གཅིག་ལ་དྲིལ་བའི་སྲིད་གཞུང་གཅིག་དང་སྤྱི་འོག་གཅིག་ཏུ་བསྡུས་པའི་གི་རྣམ་པ་ཅིག་མེད་པ་ཡིན་པ་སོང་ཙང་། དུས་སྐབས་དེའི་སྐབས་སུ་སྡེ་པ་འཕྱོངས་རྒྱས་པ། རྒྱལ་བ་སྐུ་ཕྲེང་ལྔ་པ་འཁྲུངས་ས་དེ་རེད་བ། སྡེ་པ་འཕྱོངས་རྒྱས་པའི་གི་དང་གཙང་པ་གཉིས་འབྲེལ་བ་ཤུགས་ཆེ་པོ་ལ་བཟོ་ཡས་ཀྱི་འབད་བརྩོན་བྱས་རེད། ད་སྐབས་དེ་དུས་ལྔ་པ་འཁྲུངས་མ་འཁྲུངས་ཀྱི་སྐད་ཆ་ད་ཡོད་པ་མ་རེད། དེ་བཟོས་དུས་སྐབས་སུ་གཙང་པ་སྡེ་སྲིད་ལ་བུ་མོ་མེད་པ་སོང་ཙང་གཙང་པ་སྡེ་སྲིད་དང་སྡེ་པ་སྣ་དཀར་ད་ཡ་ལ་ཡང་སྣ་དཀར་རྩེ་བའི་ཨ་ནི་བུ་མོའི་ཚབ་ལུ་བྱས། སྡེ་པ་འཕྱོངས་རྒྱས་པ་ལ་མནའ་མ་སྤྲད་རེད། ཡབ་རྒྱལ་པོ་བདུད་འདུལ་རབ་བརྟན་ལ་མནའ་མ་སྤྲད་ཡོང་དུས་སྐབས་སུ་འཕྱོངས་རྒྱས་པ་དང་སྡེ་པ་གཙང་པ་གཉིས་ཉེ་པོ་བཟོས་པའི་སྐད་ཆ་རེད། ཡིན་པ་ཡིན་ན་འཕྱོངས་རྒྱས་པའི་ཡབ་ཀྱིས་སྔོན་ལ་བྱས་ན་ཉེ་པོ་ལུ་བྱས། བར་སྐབས་ཅིག་ལ་འཕྱོངས་རྒྱས་པའི་གི་སྡེ་པ་སྐུ་རབ་པ་ཞུ་མཁན་ཞུ་བ་རེད། དེ་ཤ་བྱས་ན་དྭགས་པོ་དང་ཀོང་པོ་རྒྱལ་རྒྱུད་ལ་ཤུགས་ཆེ་ཤོས་དབང་བསྒྱུར་བྱེད་མཁན་ད་ཡིན་རྒྱུ་དེ་ཀརྨ་བཀའ་བརྒྱུད་དང་དེ་ཚོས་ཀྱི་སྦྱིན་བདག་བྱེད་རེད། ད་དེ་བྱེད་དུས་སྐབས་སུ་སྡེ་པ་སྐུ་རབ་དང་ཨ་ནི་རྒྱལ་བ་ལྔ་པའི་གི་ཡབ་གཉིས་སུ་སྡེ་པ་འཕྱོངས་རྒྱས་པ་འབྲེལ་བ་བྱེད་ཡོང་དུས། དེ་ལ་སྡེ་པ་གཙང་པ་གི་ཏོག་ཙམ་དོགས་པ་ལུས་ཟེར་རྗེས་ཆོས་པའི་གི་དྲུང་འཁོར་གཙང་པ་ལ་ཉེ་བོ་བྱེད་མཁན་དེ་ཚོས་འགྲོ་བའི་ཚུལ་བྱས་རྗེས་འཕྱོངས་རྒྱས་རྫོང་གི་རྫོང་དཔོན་ལ་དོ་བྱེད་ཀྱི་པ་ལུ་ཆགས་རེད། ད་འདི་འདྲས་ཀྱི་ཁྲོད་དུ་ཨ་ནི་ཡུམ་དེ་ཡར་ག་རེ་ཟེར་ན། སྣ་དཀར་རྩེ་ལ་ཡར་ལོག་རྩིས་བྱེད་དུས་སྐབས་སུ་ཆུ་ཤུར་ལ་ཨ་ནི་དོ་དམ་ལུ་བྱས་རྗེས་ཡུམ་དང་སྲས་གཉིས་ཆུ་ཤུར་ལ་དོ་དམ་ལུ་བྱས་རྗེས་བདག་བཟུང་བྱས་བཞག་རེད། ད་འདི་འདྲས་ཀྱི་རྗེས་དེ་ལ་གཞི་ནས་ད་རྒྱལ་བ་སྐུ་ཕྲེང་ལྔ་པ་དེ་དགེ་ལུགས་པའི་ངོས་ནས་ཡང་སྲིད་རྩད་གཅོད་བྱེད་པའི་དུས་སྐབས་དུ་ནི་ལ་ཨ་ནི་འཕྱོངས་རྒྱས་ལ་འཁྲུངས་རྒྱུ་གི་ད་ལྟ་བདུད་འདུལ་རབ་བརྟན་དང་ཡུམ་ཁྲི་ལྕམ་ཀུན་དགའ་ལྷ་མཛེས་ཀྱི་སྲས་ཨ་ནི་ང་ཚོའི་དེ་ཤ་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ཡིན་པ་དེ་ག་ལ་གང་འཚམ་ཅིག་རྩད་ཆོད་ཡོང་དུས་སྐབས་སུ་སྡེ་པ་གཙང་པ་དེ་བས་དང་དོགས་པ་ཟས་རྗེས་ཨ་ནི་ཡུམ་དང་སྲས་གཉིས་ཆར་ལོ་ཡར་གདན་འདྲེན་ཞུས། ཡར་མར་ཁམས་ཕྱོགས་ལ་བྲོས་བྱོལ་བྱེད་དུས་སྐབས་སུ་ཨ་ནི་འཛིན་བཟུང་བྱས་རྗེས་ཡར་གཙང་ལ་ཁྲིད་རྗེས་ཨ་ནི་གཙང་དུ་དོ་དམ་བྱས། ད་ཡིན་ནའང་རྗེས་དེ་ལ་ཡུམ་དང་སྲས་གཉིས་སྡེ་པ་སྣ་དཀར་རྩེ་བའི་གིས་ད་གཙང་པ་ལ་ཞུ་ངོ་བྱས་རྗེས་ཁོ་ཚོ་ཕན་ཚུན་འབྲེལ་བ་ཡོད་པ་རེད། གཉེན་ཚན་འབྲེལ་བ་རེད། ཨ་ནི་སྣ་དཀར་རྩེ་བའི་ཁས་ལེན་ལུགས་བྱས་ནས་ཨ་ནི་རང་འཇགས་ལུགས་ཀྱི་སྣ་དཀར་རྩེ་ལ་ད་རྒྱལ་བ་སྐུ་ཕྲེང་ལྔ་པ་དང་ཡུམ་གཉིས་བསྡད་ཐུབ་རེད། ཡབ་ཨ་ནི་སྡེ་པ་ག་རེ་ཟེར་ན་གཙང་པའི་འཛིན་བཟུང་དོ་དམ་བྱེད་ཀྱི་གནད་འགག་འོ་འདི་འདྲ་ལུགས་ཆགས་བསྡད་པ་རེད། ད་ཅིག་འགལ་ཟླ་མང་པོ་ཅིག་ཡོད། ད་ལྟ་ཁྱེད་གསུངས་པ་ནང་བཞིན་ཅིག་ད་འཕྱོངས་རྒྱས་འཁྲུངས་པ་དེ་ག་རྒྱལ་བ་སྐུ་ཕྲེང་བཞི་པའི་ཡང་སྲིད་སྐུ་ཕྲེང་ལྔ་པ་ཅིག་གཏན་དགའ་རོགས་ཅིག་འཁེལ་ཡོང་དུས་ཟེར་ཁྱེད་གསུང་གི་འདུག་ཡིན་ན་ད་ཅིག་ལོ་རྒྱུས་བལྟས་ཡོང་པ་ཡིན་ན་རྒྱལ་བ་སྐུ་ཕྲེང་བཞི་པའི་ཡང་སྲིད་དེ་དཀའ་ངལ་ཞེ་པོ་ཅིག་བྱུང་པ་མ་ཟད་ཅིག་རྒྱལ་བ་སྐུ་ཕྲེང་གསུམ་པ་ནས་ཅིག་རྒྱལ་བའི་ཡང་སྲིད་འདི་ངོས་འཛིན་བྱེད་ཡ་འདི་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ཚོ་ཅིག་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད། ད་གཞི་རྩའི་སྐབས་དེ་དུས་ཙམ་པ། དཔེ་བཤད་ན་རྒྱལ་བ་སྐུ་ཕྲེང་བཞི་པ་ཡིན་པ་ན་དགུང་ལོ་20ཡོད་མ་རེད། སྐུ་མྱ་ངན་ལས་གཤེགས་སྟངས་ཁོ་རང་ཧོབ་དེ་ག་ལ་གཤེགས་བསྡད་ཡོད་རེད། ད་དེ་ཚོའི་གྲས་ག་རེ་ཟེར་ན་ནང་ཁུལ་གྱི་ཆབ་སྲིད་ སྟོབས་ལགས། ང་ཚོ་འདི་ནས་དྲ་ལམ་འདི་ཡག་པོ་མི་འདུག་ང་ཚོ་བསྐྱར་དུ་ཅིག་ཐུག་གི་ཡིན། ང་ཚོ་འདི་ནས་བར་མཚམས་ཅུང་ཙམ་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ། ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གསུམ་པའི་ཉིན་བོད་ས་ཨང་དུ་ང་། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8་པ་ནས་9་པ་དང་། ཉིན་གུང་གི་ཆུ་ཚོད་11་ནས་2་པའི་བར། མཚན་མོའི་ཆུ་ཚོད་10་པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས། ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས། འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android དང་iPhone སོགས་པའི་ཁ་པར་དང་Kindle དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བུད་མེད་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇོག་ཡུལ་ཞེས་པ་དེ་བདམས་ནས་དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ། གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ། ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། ད་དེ་ནས་སྟོབས་ལགས། ད་རྒྱལ་བ་སྐུ་ཕྲེང་ལྔ་པའི་ཡང་སྲིད་དེ། རྒྱལ་བ་སྐུ་ཕྲེང་བཞི་པའི་ཡང་སྲིད་དེ་ངོས་འཛིན་བྱེད་ཡ་ད་དཀའ་ངལ་ཅིག་འཕྲད་པ་མ་ཟད། གསུམ་པ་ནས་ཅིག་གསུམ་པའི་ཡང་སྲིད་དེ་བཞི་པ་ངོས་འཛིན་བྱེད་ཡ་དེ་བ་ནས་ཅིག་ད་རྒྱལ་བའི་ཡང་སྲིད་དེ་ལ་དཀའ་ངལ་ཅིག་འཕྲད་པའི་ལོ་རྒྱུས་དཔེ་ད་གསལ་བོ་མེད་པ་ཡིན་ན་ཞག་དང་ཞོར་ནས་མང་པོ་ཅིག་ཐོན་ཡོང་གི་འདུག་རྒྱལ་བའི་ཡང་སྲིད་དེ་ངོས་འཛིན་བྱེད་ཡ་གསུམ་པ་ནས་བཞི་པ་ལྔ་པ་དེ་བ་བར་དཀའ་ངལ་འཕྲད་ཡ་དེ་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད། ལགས། ད་གཙོ་བོ་དེ་ཆོས་ལུགས་ཀྱི་ཐོག་ལ་ཆབ་སྲིད་ཀྱི་ད་ག་ལབ་དགོས་རེད་ཟེར་ན། དབྱིངས་ཟེར་ན་འདྲ། ཆབ་སྲིད་ཀྱི་ཤན་ལུགས་ཞུགས་ཅིག་ད་གང་ཅི་མདོར་བསྡུས་ནས་བཤད་ན་རྒྱལ་བ་སྐུ་ཕྲེང་བཞི་པ་ཡང་སྲིད་ངོས་འཛིན་ཞུ་ཡས་དེའི་ཐོག་ལ་ཆ་བཞག་པ་ཡིན་ན། ག་རེ་ཟེར་ན་དུས་སྐབས་དེའི་སྐབས་སུ་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་དབུ་མ་བརྙེས་གོང་གི་དགེ་ལུགས་པའི་གི་བསྟན་པ་དེ་ལ་ཀརྨ་བཀའ་བརྒྱུད་དང་གཙང་པ་སྡེ་སྲིད་ཀྱི་མཆོད་ཡོན་སྦྱིན་བདག་གི་ཐོག་ནས་ཏོག་ཙམ་དཀའ་ངལ་ལོ་ཅིག་འཕྲད་ཡོང་གི་ཡོད་རེད། འདིའི་དཀའ་ངལ་དེ་འཕྲད་ཡོང་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་དགའ་ལྡན་ཕོ་བྲང་ལ་ད་སྡེ་པ་སྐྱིད་ཤོད་པ་ཉམས་ཆག་འགྲོ་བྱས་རྒྱབ་རྩ་ཡག་པོ་བྱེད་མཁན་གྱི་ད་སྟོབས་ཤུགས་ཆབ་སྲིད་ཀྱི་སྟོབས་ཤུགས་ཅིག་དགོས། དེ་བྱེད་དུས་སྐབས་སུ་སོག་པོ་ཧོ་ཤོད་ཀྱི་ཨོ་རོད་ཧོ་ཤོད་ལ་འབྲེལ་བ་བྱས་རྗེས་ཨ་ནི་རྒྱལ་བའི་ག་རེ་ཟེར་ན་ཡང་སྲིད་ངོས་འཛིན་ཞུ་ཡས་དང་དེ་ཚོའི་ཐོག་ལ་སོག་པོ་ཧོ་ཤོད་དང་འབྲེལ་བ་བྱུང་བ་དེ་ལ་བརྟེན་བྱས་ཐེ་བྱུས་ཤིག་ག་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་གཙང་པ་སྡེ་སྲིད་ཀྱི་དུས་སྐབས་དེའི་སྐབས་སུ་རྒྱལ་བ་ཡང་སྲིད་ངོས་འཛིན་ཞུ་ཡས་དེ་ལམ་ལ་ལྷོད་པ་དང་མཚན་སྙན་གྲགས་ཤུགས་ཆེ་བ་རྒྱས་པ་ཡིན་ན་སྡེ་པ་སྐྱིད་ཤོད་པ་དང་དགེ་ལུགས་པའི་སྟོབས་ཤུགས་ཆེ་རུ་འགྲོ་ཡས་དང་དཔལ་འབྱོར་ཡར་རྒྱས་འགྲོ་རུ་འགྲོ་ཡས་འདི་ཚོའི་གི་ཐོག་ལ་ཡང་ཡས་ཀྱི་དཀའ་ངལ་ཞིག་དང་ཁོ་ཚོ་ལ་ཉེན་ཁ་ཞིག་མཐོང་གི་ཡོད་སོང་ཙང་འདི་འདྲས་ཀྱི་ཆབ་སྲིད་གནད་དོན་མང་པོ་ཞིག་གི་ཐོག་ནས་ཨ་ནི་རྒྱལ་བའི་ཡང་སྲིད་དེ་དངོས་གནས་ཀྱི་ཆོས་བཞིན་དུ་ཡང་ངོས་འཛིན་ཞུ་ཡས་དེ་ལ་དོ་ཕོག་ལོ་ཞེ་པོ་ཐེབས་ཀྱི་འདུག་ཨ། ད་ཡིན་ན་ར་ཅིག་གཙོ་བོ་དེ་དམིགས་ཡ་དེ་ཅིག་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཆོག་པ་དང་རྦད་དེ་ཅིག་དགེ་ལུགས་པའི་སྟོབས་ཤུགས་ཅིག་དགེ་ལུགས་པ་མི་ཉམས་ཡ་དོན་དག་དེ་འདྲ་འདྲ་ཅིག་ཐོག་མའི་དམིགས་ཡུལ་དེ་དེ་རེད་ཟེར་ལོ་རྒྱུས་ཁག་ཅིག་ན་དེ་འདྲ་ཐོན་ཡོང་གི་འདུག་དངོས་གནས་དྲང་གནས་གོང་ས་ལྔ་པ་ཆེན་པོ་སྡེ་པ་གཙང་པའི་སྲིད་དབང་མགོ་རྟིང་སློག་བྱས་སྲིད་གཞུང་གསར་བ་ཅིག་འཛུགས་ཡ་དམིགས་ཡུལ་དེ་ཐོག་མ་ནས་ཡོད་རེད་ཡོད་མ་རེད། ད་ག་ནང་བཞིན་གྱི་སོག་པོའི་རྒྱབ་རྩ་བརྟེན་བྱས་དགེ་ལུགས་རྒྱལ་བ་སྐུ་ཕྲེང་བཞི་པའི་ཡང་སྲིད་ལྔ་པ་དེ་ངོས་འཛིན་བྱེད་ཐུབ་པ་དེ་ཅིག་སོག་པོ་རྒྱབ་རྟེན་བཅོལ་བ་དེ་གི་སོག་པོའི་ཀུན་སློང་ག་འདྲ་འདྲ་ཅིག་བྱས་བཅངས་ནས་ད་ཕྱག་མཛོད་བསོད་ནམས་རབ་བརྟན་འདྲ་དེ་ཕྱོགས་དེ་རྒྱབ་སྐྱོར་བྱས་ཡོད་རེད། ད་མདོར་བསྡུས་པ་བཤད་ན་སོག་པོ་དེ་ག་དུས་སྐབས་སུ་ད་སོག་པོ་ཧོ་ཤོད་ལབ་ཡ་དེ་རེད་བ། ཧོ་ཤོད་ཀྱི་ཨོ་རོད་ཚོ་བཞི་ལབ་མཁན་རེད། ཨོ་རོད་ཚོ་བཞི་ནང་གི་ཡ་གྱལ་ཧོ་ཤོད་ལབ་མཁན་དེ་དུས་སྐབས་དེའི་གི་སྡེ་པ་སྐྱིད་ཤོད་པ་དང་དགའ་ལྡན་ཕོ་བྲང་གི་ཕྱག་མཛོད་བསོད་ནམས་རབ་བརྟན་དེ་ཚོས་ཀྱི་ཨ་ནི་རྒྱབ་སྐྱོར་ལ་བཙལ་ཡོང་དགོས་ར། ད་རྒྱབ་སྐྱོར་ལ་བཙལ་ཡོང་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་ཁོ་ཚོས་ཀྱི་ཧོ་ཤོད་ཀྱི་དངོས་གནས་དྲང་གནས་དགེ་ལུགས་པའི་བསྟན་པ་ཁོ་ན་བསམ་བྱས་རྒྱབ་སྐྱོར་བྱས་རེད་པས། ཡང་ན་ཁོ་རང་ཚོ་ལ་རྒྱབ་ལྗོངས་གཞན་པ་ལྷན་དུ་འདྲེས་བྱས་ཡོད་རེད་ཟེར་དུས་སྐབས་སུ། ད་ང་རང་ཚོ་བོད་པའི་གི་ཡིག་ཆ་བལྟས་པ་ཡིན་ན། སོག་པོ་ཧོ་ཤོད་ཀྱི་ད་གུ་ཤྲི་གི་རྦད་དེ་དགའ་ལྡན་ཕོ་བྲང་དང་དགེ་ལུགས་པའི་གི་བསྟན་པ་ལ་ཤ་གཅིག་རྐང་གཅིག་ཡིན་པའི་རྣམ་པ་ཞིག་མངོན་གྱི་ཡོད་རེད་དེ། ཡིན་ན་ལ་ཨོ་རོད་ཚོ་བཞི་གི་ཡིག་ཆ་རྙིང་པ་ད་དེ་ཤ་རྒྱ་ཡིག་ནང་མཐོང་ཡས་འདུག་བ། དེ་ཚོ་ལ་བལྟས་པ་ན་ཁོ་ཚོས་ཀྱི་ད་ག་དུས་གྲོས་བསྡུར་བྱས་བྱས་ཨོ་རོད་ཚོ་བཞི་གི་ཚོ་བ་ཁོ་རང་གྲོས་བསྡུར་བྱས་ཡོང་དུས་སྐབས་སུ་བོད་ཀྱི་བདག་པོ་ཨ་ནི་ཏཱ་ལའི་བླ་མ་མ་རེད་པས། ཨ་ནི་དེ་བྱེད་དུས་སྐབས་སུ་ཨ་ནི་ང་ཚོ་ཡིན་པ་ན་དགེ་ལུགས་པ་ལ་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་ང་རང་ཚོ་ཨོ་རོད་ཚོ་བཞི་སོ་སོའི་རྐང་པ་སོ་སོས་བསྡམས་བྱས་བསྡད་རྒྱུ་ཡོད་མ་རེད། ངེས་པར་དུ་ཨ་ནི་ཀླད་པ་ག་རེ་ཟེར་ན་སིལ་བུ་བྱས་བྱས་འགྲོ་དགོས་རེད་ཟེར་གྱི་གྲོས་བསྡུར་གྱི་ཐག་གཅོད་དེ་འདྲ་བྱུང་བའི་གི་ཚིག་ཅིག་གསལ་གྱི་འདུག་ད་དེ་ཚོ་བྱས་ཡོང་དུས་སྐབས་སུ་དུས་སྐབས་འདིའི་སྐབས་སུ་སོག་པོ་ཨོ་རོད་ཚོ་བཞི་ཁོ་རང་ནང་ཁུལ་ལ་འགལ་བ་དང་འཐབ་རྩོད། དེ་ག་ནང་བཞིན་སོག་པོ་ཤར་ལ་ཡོད་པའི་གི་སོག་པོ་སྟོད་སོག་དང་སྨད་སོག་ལབ་ཀྱི་རེད་བ། སྨད་སོག་དང་སྟོད་སོག་བར་ལ་འགལ་ཟླ་འདི་འདྲའི་ཐོག་ནས་དཀའ་ངལ་མང་པོ་ཞིག་བྱུང་རྗེས། ཧོ་ཤོད་ཁོ་རང་ཚོ་ཨོ་རོད་ཤིན་ཅང་བརྒྱུད་ནས་ཨ་མདོ་མཚོ་སྔོན་ཐུ་མེད་ཀྱི་དབང་སྒྱུར་བྱེད་ཀྱི་སྲིད་དབང་དབང་སྒྱུར་བྱས་རྗེས་ཕྱོགས་གཏོགས་དང་ཐུ་མེད་དེ་ཚོ་རྩ་མེད་བཟོས་རྗེས་དབང་སྒྱུར་བྱས་རེད། བྱས་ཙང་དེ་བྱེད་དུས་སྐབས་སུ་ད་གུ་ཤྲི་གི་རྒྱབ་སྐྱོར་བྱས་དེ་ལ་གཅིག་ནས་དགའ་ལྡན་ཕོ་བྲང་གི་བླ་བྲང་དང་དགེ་ལུགས་པ་ལ་ཨ་ནི་དད་པ་དག་སྣང་དང་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན་ད་རྒྱབ་སྐྱོར་མཐའ་གཅིག་ཡིན་གྱི། གཉིས་ནས་སོག་པོ་ཁོ་རང་ཚོ་གི་སྟོབས་ཤུགས་དེ་རྒྱ་སྐྱེད་རུ་ཆེད་ལ་ཁོ་ཚོས་གི་དམག་མང་པོ་ཁྲིད་རྗེས་མཐའ་མ་དེ་དགའ་ལྡན་ཕོ་བྲང་སྲིད་དབང་དབུ་བརྙེས་པ་ན་སོག་པོའི་དམག་དམ་ལ་བསྡད་ཡ་དང་གུ་ཤྲི་གི་མུ་མཐུད་ཅིག་ལྷ་སར་བསྡད་ཡའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། བྱས་ཙང་འདིའི་རྒྱབ་ལྗོངས་དེ་ཏོག་ཙམ་གཅིག་ནས་དད་པ་དག་སྣང་གི་རོགས་སྐྱོར་བྱས་དང་གཉིས་ནས་སོག་པོ་ཁོ་རང་ཚོ་ལ་ཁེ་ཕན་ཅིག་ནང་བསྡད་ཡོད་ས་རེད། ད་ཡིན་པ་ན་རྒྱལ་བ་རིན་པོ་ཆེ་གི་གཙང་པའི་སྡེ་སྲིད་སྲིད་དབང་གཏོར་ཡས་ཀྱི་དམིགས་ཡུལ་ཡོད་རེད་ཟེར་ན་དེ་འདྲ་རྩ་བ་ཉིད་ནས་ ཐོག་མའི་ཆ་ལ་ཀུན་སློང་ཁོ་རང་ཡོད་མ་རེད། འདི་ད་སྡུག་ལས་གོས་ས་ནང་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ཁོ་རང་གིས་བརྩམས་བཞག་རྒྱུ་རང་རྣམ་ལ་ཞེ་པོ་གསལ་པོ་ཡོད་རེད། ཐོག་མ་དེ་སྡེ་སྲིད་བསོད་ནམས་རབ་བརྟན་གྱིས་གུ་ཤྲི་ཁང་སྐད་བཏང་དུས་སྐབས་སུ་གུ་ཤྲི་གིས་ཁམས་ཀྱི་བེ་རི་བཅོམ་ཚར་བའི་རྗེས་ལ་གུ་ཤྲི་དེ་རང་མར་མཚོ་ཁར་ལོག་དེ་བཀའ་ཞིག་གནང་ཡོད་རེད། ཡིན་ན་ལ་སྡེ་སྲིད་བསོད་ནམས་རབ་བརྟན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མ་ཤེས་པའི་ས་ལ་ཨ་ནི་གུ་ཤྲི་ཁང་ལ་ལན་བཏང་རྗེས་ཡིན་གཅིག་གི་གཙང་པ་མེད་པ་བཟོ་དགོས་ཡོད་ཟེར་བཀའ་རྒྱ་བཏང་ཡོད། ད་དེ་གུ་ཤྲི་གིས་རྒྱལ་བ་རིན་པོ་ཆེའི་བཀའ་ཡིན་ཤག་བྱས་རྗེས་མ་ནས་ཡོང་དུས་སྐབས་སུ་འདམ་གཞུང་ལ་སླེབས་ཡོང་དུས་སྐབས་སུ་སླར་ཡང་རྒྱལ་བ་རིན་པོ་ཆེ་ཁ་སང་ཁྱེད་རང་གིས་སྐད་ཆ་ལན་རྫུན་མ་དེ་འདྲ་སྐྱེལ་བའི་རྗེས་དེ་ལན་གུ་ཤྲིས་དམག་བཀག་ཐུབ་ཀྱི་མེད་ན་ང་རང་གིས་འདམ་ལ་འགྲོ་རྗེས་བཀག་ཐུབ་དགོས། གཙང་པ་གིས་ང་ཚོ་ལ་ད་ལྟ་བར་དུ་དགའ་ལྡན་ཕོ་བྲང་དེ་ཚོ་ལ་ཨོ་ཙི་ཡག་པོ་བྱས་ཡོད་རེད། ཨ་ནི་ཇོ་ནང་དང་བཀའ་བརྒྱུད་པ་ནང་ད་ཡོང་གི་མ་རེད། ཁོ་ཚོ་ནི་མཆོད་ཡོན་སྦྱིན་བདག་བས་རེད། རྩ་བའི་བླ་མ་རེད། ཤེས་དེ་བྱེད་དུས་སྐབས་སུ་དེ་འདྲ་ང་རང་ཚོ་ལ་ཚང་མ་ལོ་ལ་ག་ལ་གང་འཚམ་གཙང་པས་ཡག་པོ་བྱས་འདུག་ཨ། ད་བྱས་རྗེས་འབོ་བཤད་ན་མ་འོངས་པ་ནི་ས་ཆ་རྒྱུས་མེད་ཅིག་ལ་ཐ་ལ་ཚུད་པའི་འགྲོ་རྒྱུ་གལ་ཡོང་སྲིད། འོ་འདི་འདྲའི་བཀའ་གནང་ཡོད་རེད། ད་གང་བྱས་དེ་བྱེད་དུས་སྐབས་སུ་ཐོག་མའི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་གཙང་པ་སྡེ་སྲིད་ཀྱི་སྲིད་དབང་གཏོར་བཤིག་བཏང་དགོས་ཀྱི་དགོས་པ་དམིགས་ཡུལ་དགོངས་པ་དེ་འདྲ་རྩ་བ་ཉིད་ནས་ཡོད་མི་འདུག་ཨ། དེ་སྡུག་གི་ལས་གོས་ས་ར་ནི་གསལ་པོ་ཞེ་པོ་ཅིག་ང་ཚོས་རྟོགས་ཐུབ་ཡས་ཅིག་འདུག་ལེ། ད་ཡིན་ན་དེ་འགལ་ཟླ་ག་རེ་འདུག་ཟེར་ན་སྟོབས་ལགས། ད་ང་ཚོ་དེ་སྡུག་གི་ལས་གོས་ས་ར་དུ་བ་ད་བལྟས་ཡོང་དུས་གོང་ས་ལྔ་པ་ཆེན་པོ་བཞུགས་ས་དེ་ནི་འབྲས་སྤུངས་ཀྱི་ད་དགའ་ལྡན་ཕོ་བྲང་དེ་རེད། ད་གལ་སྲིད་གཙང་སྡེ་སྲིད་མགོ་རྟིང་ལོག་ཅིག་སྲིད་དབང་གསར་བ་ཅིག་བཙུགས་པ་ཡིན་ན་དགའ་ལྡན་ཕོ་བྲང་དེ་འབྲས་སྤུངས་ནས་བཙུགས་པ་རེད་མ་གཏོགས་ཅིག་གཙང་ང་ཕྱིན་ཆད་དེ་འདྲ་ནས་ཡང་རྦད་དེ་སྲིད་དབང་མངའ་གསོལ་ར་དེ་འདྲ་གི་དེ་མཛད་སྒོ་དེ་ཚོགས་དགོས་ཡ་གལ་མི་འདུག་ཡིན་ན་གོང་ས་ལྔ་པ་ཆེན་པོའི་རྦད་དེ་སྲིད་དབང་སྲུང་བའི་རྦད་དེ་སྲིད་དབང་མངའ་གསོལ་གྱི་རྦད་དེ་མཛད་སྒོ་དེ་གཙང་གི་རྦད་དེ་བསམ་གྲུབ་རྩེ་ཚོགས་དེ་འདྲ་མ་རེད་པས། དེ་ཡང་དེ་ནས་དེ་གཉིས་འགལ་ཟླ་ཅིག་མ་རེད་པས། ལ་ད་དེ་གཞི་རྩའི་གི་ད་གུ་ཤྲི་གི་གཙང་པ་སྡེ་སྲིད་ཀྱི་སྲིད་དབང་བཅོམ་དུས་སྐབས་སུ་སྡེ་སྲིད་བསོད་ནམས་རབ་བརྟན་དང་གུ་ཤྲི་ཨ་ནི་ད་ག་ནང་བཞིན་སྡེ་པ་སྐྱིད་ཤོད་པའི་དམག་དཔུང་ཆ་ཚང་གིས་ཨ་ནི་གཙང་པ་ཕམ་ཉེས་བཏང་བྱས་གཙང་པ་སྡེ་སྲིད་ཨ་ནི་གཞིས་ཀ་བསམ་གྲུབ་རྩེ་གི་ཕོ་བྲང་ནས་འཛིན་བཟུང་བྱས་རྗེས་ཨ་ནི་བཙོན་ལ་བཅུག་རེད་བ། བཙོན་ལ་བཅུག་རྗེས་ད་འདི་གི་ཕོ་བྲང་དེ་རང་རྒྱལ་ཁ་ཐོབ་པའི་གི་རྣམ་པ་འདི་ག་རང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མ་ནས་བཀའ་བཏང་རྗེས་རྒྱལ་ཁའི་གི་ད་ག་ལ་ཟེར་ན་རྣམ་པ་ཤུགས་ཆེ་པོ་མཚོན་ཡས་ཀྱི་འདི་འདྲས་ཀྱི་ད་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷ་ས་ནས་ཡར་འདི་འདྲས་ཞུས་རེད་བ་ལ། དེ་ལ་དམིགས་བསལ་འགལ་ཟླ་འགྲོ་ཡས་ཅིག་མཐོང་གི་མི་འདུག་ལགས་སོ། ད་དེ་ནས་གཞུང་ས་དགའ་ལྡན་ཕོ་བྲང་བཙུགས་ཚར་བའི་རྗེས་ལ་ད་གོང་ས་ལྔ་པ་ཆེན་པོས་ཆོས་སྲིད་ཟུང་གི་དེ་ཐུགས་འགན་དེ་བཞེས་ཚར་བའི་རྗེས་ལ་ཅིག་གོང་ས་ལྔ་པ་ཆེན་པོ་དང་པོ་དེ་ལ་ཆབ་སྲིད་ལེགས་བཅོས་ཡིན་ན་རེད། ཅིག་སྡེ་པ་གཙང་པའི་སྲིད་གཞུང་དང་མ་འདྲ་བའི་ཅིག་ད་འཆར་གཞི་ཡིན་ན་རེད། སྲིད་ཇུས་དེ་ཚོ་ཅིག་ལག་ལེན་ག་རེ་ག་རེ་གཙོ་ཆེ་ག་རེ་ག་རེ་བསྟར་ཡོད་རེད། ད་གཞི་རྩའི་ཆ་ནས་དུས་སྐབས་དུས་སྐབས་སུ་ཁྲིམས་ཡིག་ཞལ་ལྕེ་13་ཟེར་མཁན་ཅིག་བཟོས་རེད། དེ་གཞི་རྩ་གཙོ་རེད། ད་ཡིན་ན་ལ་དམིགས་བསལ་གྱི་ག་རེ་ཟེར་ན་ད་ང་ཚོའི་ས་སྐྱ་ཡིན་པ་ཡིན་ན་རེད། ས་སྐྱའི་སྐབས་སུ་ཁྲི་སྐོར་གྱི་ལམ་ལུགས་བཟོས་རེད་བ། སྡེ་པ་ཕག་གྲུ་བའི་སྐབས་སུ་རྫོང་གི་ལམ་ལུགས་ལ་བཟོས་རྗེས་འཕེལ་རིམ་རྫོང་དཔོན་འགྱུར་བ་འགྲོ་ཡོད་རེད། ད་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་ལྟ་བར་དུ་སྲ་བརྟན་ཡོང་ཡ་དེ་དམིགས་ཡུལ་གྱི་གཅིག་ཤོས་ལ་སྲིད་འཛིན་གྱི་འགྱུར་བ་ལ་ཤུགས་ཆེ་བོ་ཅིག་འགྱུར་བ་བཏང་གནང་ཡོད་རེད། དཔེ་བཞག་ན། ཕག་གྲུ་དང་གཙང་པ་ནང་དང་རྫོང་འདི་འདྲས་ཀྱི་འདུས་མདོ་ཆེ་བ་འདི་འདྲ་མ་ཡིན་པ་རྫོང་53་རེ་ཅིག་བཙུགས་ཡོད་རེད། རྫོང་53་གྱི་ས་ཆ་རྫོང་བཙུགས་ས་རེ་རེ་ལ་དགེ་ལུགས་པའི་དགོན་པ་རེ་རེ་ཡོད་རེད། བྱས་ཙང་ད་ནམ་རྒྱུན་ར་ནི་ང་ཚོའི་གི་ཆོས་སྲིད་ཟུང་འབྲེལ་ལབ་ཡས་ཤིག་ཡོད་རེད་བ། བྱས་ཙང་ས་ཁུལ་འདི་ལ་ཨ་ནི་རྫོང་དེ་གཞུང་རྫོང་ཡིན་པ་གང་ཞིག་ལ་ཆོས་ལུགས་དེ་དགེ་ལུགས་པའི་ཆོས་ལུགས་ཡིན་པ་བྱས། ཨ་ནི་ས་གནས་འདི་ཚོ་མི་སེར་དང་ས་གནས་ཀྱི་ས་ཆ་དུམ་བུ་གསུམ་ལ་བགོས་རྗེས། གཅིག་དགེ་ལུགས་པའི་གི་དགོན་པ་ལ་ཆོས་གཞིས། གཅིག་དགེ་ལུགས་པའི་གི་ག་རེ་ཟེར་ན་དགའ་ལྡན་ཕོ་བྲང་གི་སྲིད་གཞུང་གི་ཐོག་ལ་ས་གནས་ཀྱི་དཔོན་རིགས་ལྷ་ས་ལ་མར་བསྐོངས་བྱས། མུ་མཐུད་ཅིག་ག་རེ་ཟེར་ན་ས་གནས་དབང་བསྒྱུར་བྱེད་མ་ཐུབ་པའི་ཆེད་དུ་ཨ་ནི་ཁོ་ཚོ་ལ་ཕ་གཞིས་ཀྱི་ས་ཆ་དེ་ག་ས་ག་ལ་སྤྲད། དཔེ་བཞག་ན་རྡོ་རིང་ལ་ཆ་བཞག་པ་ན་ལྷོ་ཁ་ལ་ཕ་གཞིས་སྤྲད། གཙང་ལ་ཕ་གཞིས་སྤྲད། དེ་བྱེད་དུས་སྐབས་སུ་ས་གནས་ཀྱི་སྒེར་མཚན་སྤང་བྱ་ཡི་གི་ཁྱད་པར་ཡོད་ར། རྡོ་རིང་འདི་རང་ཚོ་མར་གཙང་ནས་ལྷ་ས་ལ་གཟིམ་ཤག་སྤོས། འདི་འདྲ་བྱེད་དུས་སྐབས་སུ་སྒེར་གཞིས་ཟེར་གཅིག་སྤྲད། ཨ་ནི་དེའི་ལྷག་མ་དེ་དགའ་ལྡན་ཕོ་བྲང་གི་སྲིད་གཞུང་ཁོ་རང་གི་གཞུང་གཞིས་ཆགས་ཡོང་དུས་སྐབས་སུ། དམིགས་བསལ་གྱི་ད་སྲིད་གཞུང་འདི་ག་རེ་ཟེར་ན་གཏན་འཇགས་དང་ལྷིང་པོ་ཡོང་ཡ་གི་ཞི་བདེ་ལྷིང་འཇགས་ཡོང་ཡ་གི་དམིགས་བསལ་གྱི་ག་རེ་ཟེར་ན་སྲིད་ཇུས་ཞེ་པོ་ཅིག་བཏིང་གནང་འདུག་ད་དེ་ནས་དོན་དག་གཞན་པ་ཅིག་ག་ཅིག་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ད་བོད་བཙན་པོ་འཐོར་ཚར་བའི་རྗེས་ལ་ཅིག་ས་སྐྱའི་སྐབས་ཡིན་ན་རེད། ཅིག་ད་ཕག་གྲུ་རིན་སྤུངས་སྡེ་པ་གཙང་པའི་སྐབས་ཡིན་ན་རེད། ཅིག་གོང་ས་ལྔ་པ་ཆེན་པོའི་སྐབས་རྦད་དེ་བོད་གཅིག་གྱུར་གྱི་ཡ་ད་མངའ་རིས་དེ་རྦད་དེ་ སླར་བསྡུ་དགོས་ཡ་འདི་འདྲ་འདྲ་ཅིག་བྱུང་མྱོང་ཡོད་མ་རེད་ཟེར་དེ་འདྲ་ལོ་རྒྱུས་མང་པོ་ན་ཟེར་གི་འདུག་ད་དོན་ངོ་མའི་ཐོག་གོང་ས་ལྔ་པ་ཆེན་པོས་གཞུང་ས་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་རྒྱ་ག་ཚོད་ཅིག་རྒྱ་ཆེ་ཆུང་ག་ཚོད་ཅིག་ག་ཅིག་ཁྱབ་ཐུབ་ཡོད་རེད། ད་ག་ནང་བཞིན་ཅིག་ད་གོང་ས་ལྔ་པ་ཆེན་པོའི་སྐབས་དེ་ཅིག་ལ་དྭགས་དང་ཅིག་འབྲུག་དང་འདི་ཚོ་སླར་ཡང་བོད་ཀྱི་མངའ་ཁོངས་བསྡུ་མ་ཐུབ་པ་འདི་ཚོ་ཅིག་འགག་རྐྱེན་ག་བ་ག་བ་འཕྲད་ཡོད་རེད། ལགས་འོ། ད་འདི་ག་རང་རེད། དེ་འདྲ་སྤྱིར་བཏང་གི་བོད་སིལ་བུ་འཐོར་བ་འདི་ནས་བོད་ཁམས་གཅིག་སྒྲིལ་ཡོང་ཡས་ལོ་གཅིག་ས་སྐྱའི་གི་དུས་སྐབས་དུས་སུ་སོག་པོའི་གི་ཐུགས་རྗེའི་བཀའ་དྲིན་ལས་བོད་ཆོལ་ཁ་གསུམ་སྤུ་ཡིན་ཟེར་གི་ང་ཚོའི་གི་ལོ་རྒྱུས་ཡིག་ལམ་གསལ་རྒྱུ་དེ་གཅིག་རེད། ད་ཡིན་པ་ཡིན་ན་ལ་དེ་ལས་དང་ལྷག་ཙམ་ཅིག་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་སུ་བོད་ཁམས་ཚང་མ་ལོ་གཅིག་སྒྲིལ་ཡོང་ཡས་ཀྱི་རྣམ་པ་ལོ་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན། བོད་ཆོལ་ཁ་གསུམ་བརྩི་དུས་སྐབས་སུ། ལོ་རྒྱུས་ཀྱི་ཡིག་ཆ་འགའ་ཤས་ལ་མངའ་རིས་གུང་ཐང་ནས་ལབ་ཀྱི་རེད། མངའ་རིས་གུང་ཐང་ལབ་དུས་སྐབས་སུ་དེ་ཤ་སྐྱིད་རོང་གི་ས་ཆ་རེད། མངའ་རིས་སྨད་ལབ་ཀྱི་རེད་བ། ཨ་ནི་སྐྱིད་རོང་རྫོང་ཁ། རྫོང་ཁ་ནས་ཨ་ནི་ད་མ་སོག་ལ་སྐྱ་བོ་བར་སི་བརྩི་དུས་སྐབས་སུ་དེའི་ནང་ལ་དེ་ཤ་ང་རང་ཚོ་ཡོངས་སུ་གྲགས་པའི་མངའ་རིས་སྐོར་གསུམ་དེ་ཚུད་ཀྱི་ཡོད་མ་རེད། དེ་བྱེད་དུས་སྐབས་སུ་ཆོལ་ཁ་གསུམ་ཐོག་མའི་ཆ་ལ་ཆོལ་ཁ་གསུམ་གྱི་ནང་ལ་མངའ་རིས་སྨད་ཚུད་གཉིས་ཀྱི་རྣམ་པ་ལོ་ཞུ་བ་རེད། ད་ཡིན་ནའང་རྗེས་ལ་ས་སྐྱའི་གདུང་རབས་འདི་ཚོ་ལ་མངའ་རིས་སྐོར་གསུམ་ནས་ཟེར་དུས་སྐབས་སུ་ཆ་ཚང་ཚུད་པའི་གི་རྣམ་པ་ཅིག་དང་། དེ་ག་ནང་བཞིན་ཕྱི་ལོ་1280་གཡས་གཡོན་ལ་ནི་མངའ་རིས་དང་དབུས་གཙང་གི་ཁོངས་ལ་བཅུག་པའི་གི་སོག་པོའི་གི་ལོ་རྒྱུས་ཡིག་ཆ་ནང་ལ་གསལ་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་བྱེད་དུས་སྐབས་སུ་གོང་ས་ལྔ་པ་གིས་མངའ་རིས་ཆ་ཚང་ལ་དབང་བསྒྱུར་བྱེད་ཐུབ་ཡོད་རེད། ཤར་དར་རྩེ་མདོ་བར་དུ་དབང་བསྒྱུར་བྱེད་ཐུབ་ཡོད་རེད། ཨ་མདོ་ཆ་ཚང་ལ་ཞིག་དབང་བསྒྱུར་བྱེད་ཐུབ་ཡོད་རེད། ད་དེའི་དབང་བསྒྱུར་བྱེད་སྟངས་ཀྱི་རྣམ་པ་དེ་ག་འདྲ་ལ་ཞུ་བ་རེད་ཟེར་ན། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་གཙང་པ་སྡེ་སྲིད་འོག་ནས་སྲིད་དབང་འཕྲོག་རྗེས་ཐོག་མ་ཁོ་རང་ལ་རྒྱལ་བ་རིན་པོ་ཆེ་ལ་ཕྱི་སྐོར་13་སྤུ་ཡིན་ཟེར་གཅིག་ཡོད་རེད། དེ་འདུག་གི་ལས་གོས་སང་ནང་ལ་གསལ་ཡོང་གི་འདུག་ད་ཁྲི་སྐོར་13་གྱི་རྗེས་ལ་གུ་ཤྲི་ཁོ་རང་གི་ཨ་ནི་རྒྱུད་པ་དང་བཅས་པ་ཨ་ནི་བསྟན་པ་ཆོས་སྦྱིན་གྱི་ཨ་ནི་ག་རེ་ཟེར་ན་ད་ཞབས་འདེགས་ཞུ་ཡས་ཟེར་ན་འདྲ་ད་ཆོས་འབངས་སུ་ཨ་ནི་ཕུལ་ཡིན་ཟེར་ཡོད་རེད། དེ་ཙམ་མ་ཟད་ཅིག་འདིའི་རྗེས་ལ་གུ་ཤྲི་གི་གཞིས་རྩེ་ཁ་ཐུག་གི་ཨ་མདོ་ངོས་ཀྱི་ཚོ་ཁག་དང་གུ་ཤྲི་གི་རྒྱུད་པ་འགའ་ཤས་ཀྱིས་ཁམས་ངོས་ཀྱི་ཨ་ནི་ཁམས་བྱང་ཕྱོགས་ངོས་དེ་དབང་བསྒྱུར་བྱེད་ཀྱི་ཡོད་རེད་དེ། ཡིན་ན་ལ་འདི་གཉིས་ཆ་གི་འགོ་ཁྲིད་དེ་དཔོན་གྱི་གོ་གནས་བསྐོ་ཡས་དེ་རྒྱལ་བ་རིན་པོ་ཆེ་གིས་བསྐོ་ཡས་དང་རྒྱལ་བ་རིན་པོ་ཆེ་གིས་མཚན་བསྟོད་དེ་གནང་དགོས་ཀྱི་གནས་ཚུལ་གཅིག་ཡོད་རེད། དེ་ག་ནང་བཞིན་ས་ཁུལ་འདི་གི་དགོན་པ་འདི་ཚོ་ལ་སྟོབས་ཤུགས་ཆེ་བོ་ཞིག་ཡོད་རྒྱུ་རེད། ཡིན་ནའང་འདི་གི་མཁན་པོ་བླ་སྤྲུལ་ཚང་མ་ལོ་དགའ་ལྡན་ཕོ་བྲང་གི་ཐད་ཀའི་གི་བསྐོ་རྒྱུ་ཡང་མིན་ན་གདན་ས་སེ་འབྲས་དགེ་གསུམ་ནས་ཨ་ནི་བླ་མ་མཁན་པོ་འདི་ཚོ་གི་དམིགས་བསལ་གྱི་མ་བདག་ཐོབ་སྤྲད་བྱས་བསྐོས་བཞག་རྒྱུ་བཟོ་འདྲ་ཆགས་བསྡད་ཡོད་རེད། དེ་བྱེད་དུས་སྐབས་སུ་དགའ་ལྡན་ཕོ་བྲང་གི་རྒྱལ་བ་ལྔ་པའི་གི་དུས་སྐབས་དེའི་སྐབས་སུ་དངོས་གནས་དྲང་གནས་ཀྱི་ཁམས་ལ་ཐེ་ཇུས་ཡོད་པ། ཨ་མདོ་ལ་ཐེ་ཇུས་ཡོད་པ། ལྷག་པར་དུ་དབུས་གཙང་མངའ་རིས་དང་བཅས་པ་ཚང་མ་ལོ་ལ་ཨ་ནི་དབང་བསྒྱུར་ཁྱབ་པའི་གི་རྣམ་པ་དེ་ཤུགས་ཆེ་བོ་ཞིག་ཡོད་རེད། ད་ཡིན་པ་ཡིན་ན་ལ་དྭགས་དང་འབྲུག་པ་གཉིས་དབང་བསྒྱུར་བྱེད་ཀྱི་འབད་བརྩོན་གནང་ཡོད་རེད། དཔེ་བྱས་ན་འབྲུག་ལ་དུས་སྐབས་དེའི་སྐབས་སུ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གིས་འབྲུག་རྒྱལ་ཁབ་བཙུགས་ཡས་ཀྱི་འཆར་གཞི་འགྲོ་དང་འགྲོ་བཞིན་པའི་སྐབས་སུ་རེད། འབྲུག་པ་མོན་པ་བླ་ཁག་ལྔ་ལབ་ཡས་ཅིག་ད་སྐབས་དེ་དུས་ལྷོ་མོན་ཟེར་དུས་སྐབས་སུ་འབྲུག་པ་རེད། དེ་ཤ་བྱས་ན་ང་ཚོས་བྱས་ན་འདིའི་ནང་ལ་ཨ་ནི་ད་ཁོ་རང་ཚོའི་དབང་བསྒྱུར་བྱེད་མཁན་སྡེ་ཁག་ལོ་ཞིག་མི་འདྲ་བ་ལྔ་ཙམ་ཡོང་གི་འདུག་ཨ། འདིའི་ནང་ནས་ལྷ་བ་ལབ་མཁན་དེ་དགའ་ལྡན་ཕོ་བྲང་ལ་ཡ་སྐྱབས་བཅོལ་ལུས་བཅོལ་ལོ་བྱས་རྗེས་ཨ་ནི་གཞན་པའི་གི་དེ་ཚོ་ཚང་མ་ལོ་ཚུར་རུག་རུག་བཟོས་ཀྱི་འབད་བརྩོན་བྱས་རེད། མཐའ་མ་དེ་ཨ་ནི་ཀུན་མཁྱེན་པདྨ་དཀར་པོ་དང་གཙང་པ་སྡེ་སྲིད་བར་ལ་ཏོག་ཙམ་ཐུགས་སྣང་མ་ཤེས་པ་བྱུང་རྗེས་ཀུན་མཁྱེན་པདྨ་དཀར་པོ་གི་ད་ཡང་སྲིད་འབྲུག་ངག་དབང་རྣམ་རྒྱལ་ཞུ་དགོས་རེད་བ། ཁོ་རང་ཨ་ནི་ལྷོ་ལ་འབྲུག་ལ་ཕར་ཕེབས་རྗེས་ཨ་ནི་ཕ་གི་མོན་པ་བླ་ཁག་ལྔ་ཆ་ཚང་ལོ་ཅིག་ཨ་ནི་འབྲུག་པ་ངག་དབང་རྣམ་རྒྱལ་གྱི་དབང་བསྒྱུར་འོག་ལ་བསྡད་རེད། འབྲུག་པ་ངག་དབང་རྣམ་རྒྱལ་འོག་ལ་བསྡད་རྗེས་དུས་སྐབས་དེའི་སྐབས་སུ་དགའ་ལྡན་ཕོ་བྲང་གིས་ཕར་འབྲུག་པ་ལ་དམག་བརྒྱབ་བྱས་དབང་བསྒྱུར་བྱེད་ཀྱི་འབད་བརྩོན་ལོ་ཅིག་མང་པོ་བྱས་རེད་དེ། ཡིན་ན་ལ་ད་མཐའ་མ་དེ་དམག་ཐེངས་མ་མང་པོ་བརྒྱབ་རེད་དེ་གླགས་ལོ་ཅིག་ཁ་ཡོད་མ་རེད། དེ་ག་ནང་བཞིན་གྱི་འབྲུག་པ་གི་ལ་དྭགས་པ་དང་མཉམ་པོ་འབྲེལ་བ་ལུགས་བྱས་རྗེས། ལ་དྭགས་པས་འབྲུག་པའི་ཕྱོགས་ལུགས་བྱས་རྗེས་མངའ་རིས་ཀྱི་རྒྱལ་རྒྱུད་ལ་ཡོད་རྒྱུ་དགེ་ལུགས་པའི་དགོན་པ་དེ་ཚོ་ལ་གནོད་འཚེ་ལུགས་ཤིག་མང་པོ་བཏང་ཡོང་གི་རེད། དེ་འདྲ་བཏང་ཡོང་དུས་སྐབས་སུ་མངའ་རིས་འདི་སྐབས་དེ་དུས་ལ་དྭགས་འོག་ལ་བསྡད་འདུག་ཨ་ནི་དགའ་ལྡན་ཕོ་བྲང་གི་ངོས་ནས་རྒྱལ་བ་སྐུ་ཕྲེང་ལྔ་པ་དང་ཨ་ནི་འདི་ག་ནང་བཞིན་གྱི་གུ་ཤྲི་འདི་ཚོས་ཀྱི་གྲོས་བསྡུར་གྱི་ཐོག་ནས་བཀྲ་ཤིས་ལྷུན་པོའི་ནང་ལ་ཡོད་རྒྱུ་གི་སོག་པོ་གི་དགའ་ལྡན་ཚེ་དབང་པ་སངས་ཞུ་མཁན་ཅིག་ཁོ་དམག་དཔོན་ལ་བསྐོས་རྗེས་མངའ་རིས་ལ་དམག་རྒྱག་ག་བཏང་རྗེས། ལ་དྭགས་ཕར་ཕུད་བྱས་མངའ་རིས་ས་ཁུལ་ཆ་ཚང་ལ་ཚུར་ལེན་ཐུབ་བྱས། ཨ་ནི་མངའ་རིས་དང་ལ་དྭགས་གཉིས་བར་ལ་ས་མཚམས་ལོ་ཞིག་བཟོས་ཡོད་མིན་ཚེ། ཨ་ནི་མངའ་རིས་སྐོར་གསུམ་ཆ་ཚང་གཙང་མ་ལོ་ཞིག་དགའ་ལྡན་ཕོ་བྲང་གི་དབང་སྒྱུར་འོག་ལ་བསྡད་ཐུབ་པ་མིན་ཚེ། ལ་དྭགས་པས་ལོ་རྟག་པར་ཞིག་བོད་ལ་ལོ་ཕྱག་བསྐུར་དགོས་པའི་གི་ལམ་དང་ལུགས་སྲོལ་དེ་འདྲ་ཆགས་ཡོད། འབྲུག་པ་དང་ལ་དྭགས་གཉིས་ཆ་གིས་བོད་ལ་ལོ་ཕྱག་འབུལ་ཡས། བྱས་ཙང་དེ་བྱེད་དུས་སྐབས་སུ། འདིའི་ས་ཁུལ་དེ་གཉིས་དབང་སྒྱུར་ལ་ཅིག་ཁ་ཐུག་བྱེད་ཐུབ་ཡོད་མ་རེད་དེ། ཡིན་ནའང་ལ་འདི་ཚོ་ལ་དབང་སྒྱུར་ཐུབ་ཡས་ཀྱི་ཚུར་བོད་པའི་ཁོངས་སུ་བསྡུ་ཡས་ཀྱི་འབད་བརྩོན་གནང་ཡོད་རེད་ལ། ཁོ་ཚོ་ག་ལ་གང་འཚམ་ཅིག་ཚུར་བོད་ལ་ངོ་བལྟས་པ་ཟེར་ན་འདྲ་མགོ་སྒུར་ཡས་ཀྱི་རྣམ་པ་དེ་ཤུགས་ཆེ་བོ་ཡོད་རེད། ལགས་སོ། ད་དེ་ནས་དོན་དག་གཞན་པ་གལ་ཆེན་པོ་གཅིག་གོང་ས་ལྔ་པ་ཆེན་པོས་ད་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པའི་རིང་དེ། ད་དེང་སང་གི་སྐད་ཆ་གཅིག་བཤད་པ་ཡིན་ན། ཕྱི་འབྲེལ་གྱི་དཔེ་དེ་ད་ལས་དོན་གལ་ཆེན་པོ་གཅིག་རྒྱ་ནག་གི་དབང་སྒྱུར་བྱེད་མཁན་མན་ཇུའི་གོང་མ་དང་པོ་དེ་ཡིན་པ་ཡོད། དེ་དཔེ་དེ་མཇལ་འཕྲད་གནང་རྒྱ་ནག་ག་ཕེབས་པའི་དེ་གི་དཔེ་དེ་ད་ཡང་ཅིག་མཛད་པ་དཔེ་རྒྱ་ཆེན་པོ་ཅིག་རེད། ད་ཁྱེད་རང་ལོ་རྒྱུས་ཀྱི་ཐོག་ནས་ཅིག་བལྟས་པ་ཡིན་ན། ཅིག་མན་ཇུའི་ཐད་ཀར་རྒྱ་ནག་ཕེབས་མན་ཇུའི་གོང་མ་ལ་མཇལ་འཕྲད་གནང་བ་འདི་ཅིག་ཕྱི་འབྲེལ་གྱི་ཐོག་ནས་གནད་འགག་ག་ཚོད་སྲིད་ཡོད་པ་རེད། སྐབས་དེ་དུས་ཅིག་རྒྱལ་བ་རིན་པོ་ཆེ་མན་ཇུའི་གོང་མས་གདན་འདྲེན་ཞུས་པ་དེ་ཚོ་ཅིག་ཀུན་སློང་ག་འདྲ་ར་ཅིག་བཅངས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད། ད་ཐོག་མ་མན་ཇུ་གི་རྒྱལ་ཁབ་འདི་གིས་རྒྱ་ནག་རྒྱལ་ཡོངས་ལ་དབང་སྒྱུར་མ་བྱས་པའི་གོང་ནས་མན་ཇུ་དེ་ཡ་སྟོབས་ཤུགས་ཆེ་པོ་སླེབས་དགོས་དུས་སོག་པོ་དང་འབྲེལ་འདྲིས་ཆེ་པོ་ཡོད་རེད། མན་ཇུ་དང་སོག་པོ་གཉིས་ས་འདྲེས་ཡིན་ས་རེད་བ། དེ་འདྲ་བྱེད་དུས་སྐབས་སུ་དེ་ཚོ་བར་ལ་འབྲེལ་འདྲིས་ཆེ་པོ་ཡོད་རེད། དེ་འབྲེལ་འདྲིས་ཆེ་པོ་ཡོད་དུས་སྐབས་སུ་སོག་པོའི་ཁྲོད་ལ་སྤྱིར་བོད་ཀྱི་སངས་རྒྱས་ཀྱི་ཆོས་ལུགས་རེད། ཡང་སྒོས་དགེ་ལུགས་པའི་གི་རྒྱལ་བ་སྐུ་ཕྲེང་གསུམ་པ་ཕེབས་སྐུ་ཕྲེང་བཞི་པ་མ་ཚུགས་ལ་འཁྲུངས་བྱས་ཀྱི་འབྲེལ་བ་ལས་ཤུགས་ཆེ་པོ་ཡོད་རེད། ད་དེ་ག་བྱེད་དུས་སྐབས་སུ་བོད་ཀྱི་ས་ཁུལ་ནང་ལ་ཆོས་ལུགས་གྲུབ་མཐའ་ཁག་དང་ས་གནས་ཀྱི་དཔོན་ཁག་ཨ་ནི་རྒྱབ་རྩ་ཤུགས་ཆེ་པོ་ཅིག་བཙལ་ཡས་ལ་དོ་སྣང་ཤུགས་ཆེ་པོ་ཞེ་པོ་བྱེད་དགོས་རེད། དེ་བྱེད་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་པཎ་ཆེན་བློ་བཟང་ཆོས་རྒྱན་དང་རྒྱལ་བ་སྐུ་ཕྲེང་ལྔ་པ་གཉིས་ཀྱིས་ད་མ་ནི་ཕལ་ཆེར་ཨ་མདོ་རྒྱལ་རྒྱུད་ལ་སོག་པོ་རྒྱལ་རྒྱུད་ལ་བཏང་བཞག་རྒྱུ་གི་བླ་མ་དེ་ཚོས་ལན་སྤྲད་ཡོད་ས་རེད། ཕལ་ཆེར་སེ་ཆེན་ཆོས་འཁོར་ཞུ་མཁན་ཅིག་ཡོད། ད་འདི་ཚོས་ཀྱི་ཡར་མར་ལན་ལུ་བྱས་རྗེས་དེ་ཤག་གི་ད་མན་ཇུ་ལབ་མཁན་དེ་ཤུགས་ཆེ་བོ་འགྱུར་གྱི་ཡིན་ན་ལབ་ཀྱི་འདུག་ཁོ་ཚོ་སྟོབས་ཤུགས་ཆེ་བོ་ཆགས་ཡོང་གི་འདུག་ལབ་དུས་སྐབས་སུ་ཨ་ནི་ད་ཁོ་ཚོ་ལ་ང་ཚོས་ཀྱི་འབྲེལ་བ་ཅིག་བཟོས་ན་ང་ཚོས་སྦྱིན་བདག་ཆགས་པ་ཡིན་ན་སྟོབས་ཤུགས་ཆེ་བོ་ཆགས་འགྲོ་གི་རེད་ཟེར་གྱི་འགོ་དེ་འདྲ་ཞིག་ནས་བཙུགས་ཡོད་རེད། རྗེས་ལ་མན་ཇུ་དེ་ཨ་ནི་རྒྱ་ནག་རྒྱལ་ཡོངས་ལ་དབང་སྒྱུར་བྱས་ཆགས་རེད་བ། རྒྱ་ནག་རྒྱལ་ཡོངས་ལ་དབང་སྒྱུར་བྱས་རྗེས་ད་དེ་ཤག་གི་མན་ཇིང་རྒྱལ་ཁབ་ལབ་མཁན་བཙུགས་ཡོང་དུས་སྐབས་སུ་ཨ་ནི་སྔོན་ལ་རང་ནི་ཕན་ཚུན་འབྲེལ་བ་ཅིག་ཡོད་ཡོད་པ་དེ་ལ་ཨ་ནི་རྒྱ་ནག་རྒྱལ་པོ་ཆགས་པ་དེ་ལ་ང་ཚོའི་གི་ངོས་ནས་དཔེ་བྱས་ན་རྒྱལ་བ་རིན་པོ་ཆེ་དང་སྐུ་ཕྲེང་ལྔ་པ་དང་པཎ་ཆེན་སྐུ་ཕྲེང་བཞི་པ་གཉིས་ཀྱིས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས། དེ་ག་ནང་བཞིན་གྱི་དེའི་གོང་ལ་མན་ཇུ་གི་དང་རྒྱལ་ཁབ་རྒྱ་ནག་རྒྱལ་ཡོངས་དབང་སྒྱུར་མ་བྱས་གོང་ལ་བོད་ལ་རྒྱལ་བ་པཎ་ཆེན་ལ་འབྲེལ་བ་ཡོད་པ་སོང་ཙང་ཁོ་ཚོས་ཡང་ཨ་ནི་མར་ལེགས་སྐྱེས་ལུགས་དེ་འདྲ་ཕུལ། ཨ་ནི་མར་གདན་འདྲེན་ཞུ་ཡས་ཀྱི་ཕྱག་བྲིས་དེ་འདྲ་གནང་བྱས་པ་རེད། དེ་འདྲའི་གི་འབྲེལ་བ་མུ་མཐུད་ཅིག་འགྲོ་ཡོང་དུས་སྐབས་སུ་མན་ཇུ་དེ་སྤྱི་ལོ་1644་ལོ་ལ་དབུ་བརྙེས་རེད་བ། འོ་དེ་བྱས་དུས་སྐབས་སུ་མཐའ་མ་དེ་སྤྱི་ལོ་1652་ལོ་ལ་ཨ་ནི་མན་ཇུ་གི་གོང་མ་དང་པོ་ཧྲུན་ཏེ་ལབ་མཁན་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་རེད། གདན་འདྲེན་ཞུ་ཡས་ཀྱི་དམིགས་ཡུལ་རྒྱབ་ལྗོངས་དེ་གསལ་པོ་ཞེ་པོ་ཡོད་རེད། སོག་པོ་ག་ཟེར་ན་མན་ཇུ་གི་ཆན་ལུང་གི་བླ་མའི་གི་གནས་ཚུལ་སྐོར་གསལ་བརྗོད་རེད། འདིའི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། སོག་པོ་གི་ངོས་ནས་མན་ཇུ་ལ་མར་བཙན་འཛུལ་བྱས་རྗེས་དཀའ་ངལ་བརྡབ་གསིག་ཞེ་པོ་བཟོ་གི་ཡོད་རེད། བྱས་ཙང་ཁོ་ཚོས་ཀྱིས་ཨ་ནི་སོག་པོ་འཇམ་འདུལ་བྱེད་ཡས་ལ་བོད་ནང་གི་སངས་རྒྱས་ཆོས་ལུགས་རེད། འདིའི་ནང་ནས་དང་དེ་འདྲ་སོག་པོ་ལ་དར་སོ་ཆེ་ཤོས་དེ་ཞྭ་སེར་གྱི་བསྟན་པ་རེད། ཞྭ་སེར་བསྟན་པའི་ནང་ནས་རྒྱལ་བ་པཎ་ཆེན་གཉིས་ལ་ཨ་ནི་སོག་པོས་ཞེ་པོ་བརྩི་གི་འདུག་ཁོ་ཚོ་བརྒྱུད་བྱས་ཨ་ནི་སོག་པོའི་གི་ཞི་བདེ་ལྷིང་འཇགས་མར་བཅག་ཡས་དང་། ཁོ་ཚོ་ལ་ཆེ་བསྟོད་དང་བདག་ཐོབ་ཞེ་པོ་སྤྲད་བྱས་ཨ་ནི་སོག་པོའི་གི་རྒྱ་ནག་ལ་བཙན་འཛུལ་མ་བྱེད་ཡས། དེ་ག་ནང་བཞིན་གྱི་རྒྱ་ནག་གི་དབང་སྒྱུར་དེ་སོག་པོས་ཁས་ལེན་བྱེད་ཀྱི་རྣམ་པའི་དམིགས་ཡུལ་རྒྱབ་ལྗོངས་དེ་འདྲ་ཅན་ཅིག་གདན་འདྲེན་ཞུ་རྒྱུ་རེད། ད་དེ་མིན་པའི་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་མར་ག་རེ་བྱས་ནས་གནད་འགག་ཅིག་ཕེབས་རེད་ཟེར་དུས་སྐབས་སུ། དུས་སྐབས་དེའི་སྐབས་སུ། ད་དགའ་ལྡན་ཕོ་བྲང་གི་ཁ་གཏད་ཟེར་དགོས་རེད། ད་བཀའ་བརྒྱུད་པ་དང་གཙང་པ་གཉིས་ཕམ་ཉེས་འགྲོ་ར། ཁོ་ཚོས་ཀྱི་ཡར་ག་རེ་ཟེར་ན་མུ་མཐུད་བྱས་ད་ཕམ་ཉེས་འགྲོ་ཡིན་པ་སོང་ཙང་ཡར་ལངས་ཐབས་བྱེད་ཡས་ཀྱི་ཐབས་ཤེས་ཅིག་གནང་གི་ཡོད་རེད། དེ་འདྲ་གནང་ཡོང་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་ད་དགའ་ལྡན་ཕོ་བྲང་གི་དམག་དང་སོག་པོའི་དམག་གིས་ཀརྨ་སྐུ་ཕྲེང་10་པ་ཆོས་དབྱིངས་རྡོ་རྗེ་ཨ་ནི་བོད་ངོས་ལ་ད་ལྷོ་ཁ་ངོས་ལ་བཞུགས་མ་ཐུབ་བྱས་འཇང་ངོས་ལ་ཆིབས་བསྒྱུར་གནང་རྒྱུ་ཁེལ་རེད། ད་བོད་ཀྱི་ཆོས་ལུགས་གྲུབ་མཐའ་དང་ས་གནས་སྡེ་དཔོན་ཚང་མ་ལོག་གི་མན་ཇུ་ལ་ཅིག་འབྲེལ་བ་ཡོད་དུས་སྐབས་སུ་ཕལ་ཆེར་གཅིག་བྱས་ན་ཀརྨ་པ་དང་མན་ཇུ་གཉིས་འབྲེལ་བ་ཆགས་པ་ཡིན་ན་ཡང་སླར་ཡང་སུ་དགའ་ལྡན་ཕོ་བྲང་ལ་མན་ཇུ་དང་མན་ཇུ་གིས་ཀརྨ་པ་ཀརྨ་བཀའ་བརྒྱུད་ལ་རྒྱབ་སྐྱོར་བྱས་རྗེས་སོག་པོ་གིས་རྒྱབ་སྐྱོར་བྱས་པའི་དགའ་ལྡན་ཕོ་བྲང་དེ་སྟོབས་ཤུགས་དགེ་ལུགས་པའི་སྟོབས་ཤུགས་དེ་འཇིག་འགྲོ་ཡ་དང་དེ་ཚོ་ཉེན་ཁ་སྤྲད་ཀྱི་ཐུགས་འཚབ་ཅིག་དང་ཡོད་སྲིད་པ་རེད་བ། དེ་འདྲ་ཡིན་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་མར་ཆིབས་བསྒྱུར་གནང་དགོས་ཀྱི་སྔོན་ལ་རང་ནས་ སོག་ག་རེ་ཟེར་ན་མན་ཇུའི་སྟོབས་ཤུགས་ཆེ་བོ་དེ་དང་གྲོགས་པོ་བཟོ་ཐུབ་པ་ན་ཨ་ནི་ཁོ་རང་གི་ཁ་གཏད་གཙང་པ་དང་ཀརྨ་བཀའ་བརྒྱུད་ཀྱི་མཆོད་ཡོན་མ་བཅག་པའི་གི་ཁེ་ཕན་ལ་བརྗོད་ར་འདི་འདྲ་ལི་ཁྱད་པར་འདི་འདྲ་ཞིག་འདུག་ཨ་ལེ། ད་དེ་ནས་ལོ་རྒྱུས་ནང་ཡོངས་གྲགས་གོང་ས་ལྔ་པ་ཆེན་པོ་གི་དགེ་སློང་བསྐྱར་སྒྲུབ་བྱས་པ་རེད་ཟེར་དེ་འདྲ་སྐད་ཆ་དེ་ཡོད་པ་རེད། དེ་ནས་ད་ལྟ་ད་མི་ཚོ་གི་ངག་རྒྱུན་ན་ག་རེ་ཟེར་གོང་ས་ལྔ་པ་ཆེན་པོ་སྡོམ་གཙང་མ་རེད་ཟེར་དེ་འདྲ་བཤད་སྲོལ་ཡོད་པ་རེད། ཅིག་ད་ལོ་རྒྱུས་ཡིག་ཆ་ཚང་མ་སྔོག་ཡོང་དུས་གོང་ས་ལྔ་པ་ཆེན་པོས་ཅིག་དགེ་སློང་བསྐྱར་དུ་སྒྲུབ་དགོས་ཡ་དང་སྡོམ་གཙང་ཡིན་མིན་དེ་ཚོའི་ཐོག་ག་རེ་ག་རེ་ཐོན་ཡོང་གི་ཡོད་རེད། ད་རེས་རྒྱལ་བ་རིན་པོ་ཆེ་དགེ་སློང་དང་པོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྐུ་མདུན་ནས་བསྒྲུབས་ར་ད་དགུང་ལོ་ཆུང་ཆུང་ར། གཉིས་པ་དེ་ཧ་ལམ་དགུང་ལོ་61་གཡས་གཡོན་དེ་ལ་རེད། ད་དེ་ང་རང་ཚོའི་སྡོམ་གཙང་མ་རེད་ལབ་མཁན་དེ་ཕྱི་རྒྱལ་ལ་ལབ་སྲོལ་འདི་འདྲ་ཅིག་བྱུང་འདུག་ཨ། ཕྱི་རྒྱལ་བོད་རིག་པའི་གི་ད་བོད་ཀྱི་རིག་པའི་ཐོག་ལ་ནུབ་ཕྱོགས་ལ་ཁྱབ་སྤེལ་ཤུགས་ཆེ་ཤོས་བཏང་མཁན་ཅིག་ཐོག་མའི་གི་མི་སྣ་ཅིག་ཇའོ་མ་ཞུ་མཁན་ཅིག་ཡོད་རེད། ཁོ་རང་གི་གནས་ཚུལ་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་སྡོམ་གཙང་མ་ཡིན་པ་དང་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་རིན་པོ་ཆེའི་སྲས་རེད་ལབ་ཀྱི་སྐད་ཆ་ལུགས་ཅིག་དེ་འདྲ་དག་ལ་མ་དག་ལ་བཤད་ཀྱི། དེའི་རྗེས་ལ་ཨི་ཊ་ལི་གི་མཁས་པ་ཏུའུ་ཞི་ལབ་མཁན་འདི་གི་ད་ཇའོ་མ་གི་སྐད་ཆ་དེ་ཁྱེར་བྱས་རྩོམ་ཡིག་ལུགས་དེ་འདྲས་ཅིག་འཁོད་འདུག་ཨ། འདི་འཁོད་འཁོད་ཀྱི་རྗེས་ལ་རྒྱ་ནག་གི་ཀྲུང་གོ་བོད་རིག་པའི་ཉམས་ཞིབ་པ་ཝང་ཡོ་ལབ་མཁན་ཅིག་ཡོད་རེད། ཁོས་ཡང་རྩོམ་ཡིག་དེ་འདྲ་ལུགས་ཅིག་བྲིས་འདུག་ཨ། ད་ཕྱི་ལོགས་ལ་ཁྱབ་པའི་ལུགས་ཅིག་དེ་འདྲ་ཅིག་རེད། ད་ཡིན་ནའང་ཁོ་ཚོ་ལས་སྔ་བ་དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སྡོམ་པ་ཡོད་མ་རེད་དང་ཨ་ནི་རྒྱལ་བ་རིན་པོ་ཆེའི་སྲས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ས་རེད་ལབ་མཁན་ལྟེ་བ་དེ་རང་སོག་པོ་ཇུན་གར་བ་རེད་འདུག་ཨ། ད་འདིའི་གནས་ཚུལ་དེ་ང་རང་ཚོ་བོད་པའི་ལོ་རྒྱུས་ཡིག་ཆའི་ནང་ལ་གླི་ལུང་ཞབས་པད་རྡོ་རྗེ་གླི་ལུང་བློ་བཟང་འཕྲིན་ལས་ཀྱི་རྣམ་ཐར་ཁོང་རང་རང་གི་རང་རྣམ་རེད། འདིའི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ཨ་ནི་ཇུན་གར་བས་གླི་ལུང་ཞབས་པད་རྡོ་རྗེ་བཀུག་བྱས་སྐད་ཆ་དྲིས་དུས་སྐབས་སུ་དེ་འདི་གི་རྒྱལ་བ་སྐུ་ཕྲེང་ལྔ་པ་དེ་སྐུ་ཕྲེང་བཞི་པའི་ཡང་སྲིད་ཡིན་ས་མ་རེད། གལ་སྲིད་ཡིན་པའི་དབང་དུ་བཏང་བ་ཡིན་ན་ཁོ་རང་ལ་སྡོམ་པ་ཡོད་ས་མ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཨ་ནི་ཁོ་རང་གི་སྤུ་གུ་ཡིན་ས་རེད། ག་རེ་ཟེར་ན་པོ་ཏཱ་ལ་ནས་ཡར་ཕ་བོང་ཁ་ལ་འགྲོ་དུས་སྐབས་སུ་ཉི་མ་གཅིག་གྲོང་སྨད་ལ་བསྡད་ཤག་ཨ་ནི་དེ་བྱེད་དུས་སྐབས་སུ་སངས་རྒྱས་རྒྱ་མཚོ་ཁོ་རང་གི་ཨ་ནི་སྲས་ཡིན་ས་རེད་ཟེར་གི་འོ་འདི་འདྲས་ཀྱི་དྲི་བ་མང་པོ་ཞིག་བཏང་ཤག་ཡིན་ནའང་གླི་ལུང་ཞབས་པད་རྡོ་རྗེ་གི་དུས་སྐབས་དུས་སྐབས་སུ་གནས་ཚུལ་འདི་འདྲ་མ་ཡིན་པའི་འགྲེལ་བཤད་ཚང་མ་བྱས་གནང་ཡོང་དུས་སྐབས་སུ་ཨ་ནི་ཇུན་གར་བས། ཁྱོད་མི་ཚོ་དེ་འདྲས་འགྲེལ་བཤད་རྒྱག་མཁན་ཅིག་མི་འདུག་ཟེར་ཞིག་གླི་ལུང་ཞབས་པད་རྡོ་རྗེ་ལ་དེ་ག་ཚོད་ག་ཟེར་ན་ཉེས་པ་ལོ་ཞིག་ད་ཕོག་མི་འདུག་ད་ཡིན་ནའང་དེ་བདེན་པ་མ་ཡིན་པ་དེ་ང་ཚོ་ལ་གསལ་པོ་ག་ནས་ཧ་གོ་དགོས་རེད་ཟེར་ན། ཕལ་ཆེར་མཁས་དབང་མཁར་རྨེའུ་བསམ་གཏན་རྒྱ་མཚོ་གིས་རྒྱལ་བ་སྐུ་ཕྲེང་ལྔ་པའི་རང་རྣམ་བསྒྱུར་ཡོང་དུས་སྐབས་སུ་གསལ་བཤད་ཅིག་གནང་ཤག་བསམ་སོང་། གང་བྱས་ད་དེ་མ་ཡིན་ན་རྒྱལ་བ་སྐུ་ཕྲེང་ལྔ་པ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡས་དེ་ཕྱི་ལོ་1652་ལོ་ལ་རེད་བ། ཕལ་ཆེར་མ་ཡར་ལོ་ལྷག་ཅིག་འགོར་རེད། དེའི་བར་དེ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་སྐུ་འཁྲུངས་ཡོད་རེད། བྱས་ཙང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཨ་མའི་མངལ་ལ་འཁོར་ཡས་དང་སྐུ་འཁྲུངས་ཡས་ཀྱི་བར་གྱི་དུས་ཚོད་འདི་ད་ལྟ་གང་བྱས་ལོ་9་ཟླ་བ་9་ཙམ་འགོར་གྱི་རེད་བ། ཡིན་ན་ལ། ཟླ་བ་9་འགོར་བའི་གི་དུས་ཡུན་དེ་ལྷག་ཙམ་ཅིག་ལོ་གཅིག་ལྷག་ཙམ་ཅིག་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ལྷ་ས་ལ་བཞུགས་ཡོད་མ་རེད། འདི་ག་རང་ནི་ག་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་རིན་པོ་ཆེ་གི་སྲས་རེད་ལབ་ཡས་དེ་ཁོ་ཚོའི་གི་དུས་སྐབས་དེ་སུ་དཀྲོག་གཏམ། ད་དཔེ་བཤད་ན་རྒྱལ་བ་རིན་པོ་ཆེ་ལ་ཐུགས་ག་ཟེར་གཏིང་ནས་མ་དགའ་མཁན་དེ་འདྲ་ཡིན་ན་རེད། ཕྱི་རྒྱལ་གྱི་མི་ཡིན་ན་རེད། སོག་པོ་ལྷ་བཟང་གི་ཁོ་རང་གུ་ཤྲི་ཁོ་གུ་ཤྲི་ཟེར་དེ་ཇུན་གར་གྱི་ཁོ་རང་གི་ཐེབས་དེ་ལབ་ཀྱི་ཡོད་ན་རེད། དེ་འདྲ་བྱས་རེད། ད་ཡིན་ནའང་རྒྱལ་བ་རིན་པོ་ཆེ་བསླབ་སྡོམ་གཉིས་བཞེས་ཡས་ཀྱི་དགེ་སློང་གི་སྡོམ་པ་སྔ་ཕྱི་གཉིས་བཞེས་དེ་ག་རེ་རེད་ཟེར་དེ་ལ་ནི་ཡོངས་གྲགས་ང་ཚོའི་བཤད་སྲོལ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོའི་བོད་ཀྱི་སྡོམ་རྒྱུན་དེ་ལ་སྟོད་ཐུག་དང་སྨད་ཐུག་དང་བླ་ཆེན་སྡོམ་རྒྱུན། ཐེངས་གཅིག་བར་བའི་དེ་པཎ་ཆེན་སྡོམ་རྒྱུན་བཤད་ཡོང་གི་རེད་བ། ད་བླ་ཆེན་དགོངས་པ་རབ་གསལ་ནས་བརྒྱུད་རྒྱུའི་སྡོམ་པ་ཅིག་ཡོད་རེད། པ་བླ་རྣམ་གསུམ་ནས་བརྒྱུད་རྒྱུའི་སྡོམ་པ་ཅིག་ཡོད་རེད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ནས་བརྒྱུད་པའི་སྡོམ་པ་ཅིག་ཡོད་རེད། ད་དེའི་སྡོམ་པ་དེ་ལ་བལྟས་ཡོང་དུས་སྐབས་སུ། ཡོངས་གྲགས་ཀྱི་ཟླ་བ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་སྡོམ་པ་སྔོན་མ་དེ་ཨ་ནི་བླ་ཆེན་སྡོམ་རྒྱུན་རེད། བླ་ཆེན་སྡོམ་རྒྱུན་དེ་ལ་བལྟས་ཚོད་ཅིག་དོགས་པ་ཞིག་བརྩི་གི་ཡོད་རེད། ག་རེ་ཟེར་ན། མཁས་པ་མི་གསུམ་ལབ་མཁན་ཅིག་གླང་དར་མའི་བསྟན་པ་ནུབ་ཅིག་མཁས་པ་མི་གསུམ་ཨ་མདོ་ངོས་ལ་མར་བྲོས་ཡོང་དུས་སྐབས་སུ་ཨ་ནི་བླ་ཆེན་དགོངས་པ་རབ་གསལ་སྡོམ་པ་ཞུས་ཡོང་དུས་སྐབས་སུ་ངེས་པར་དུ་ཡང་མིན་ན་ཡག་ཤོས་10་མ་བྱུང་ན་ལྔ་ཚང་དགོས་ཀྱི་ད་འདུལ་བའི་གི་ཁྲིམས་ནང་ལ་གསལ་འདུག་ཨ། དུས་སྐབས་དེའི་སྐབས་སུ་མཁས་པ་མི་གསུམ་ཡོད་པ་བྱས་ཨ་ནི་གཞན་པ་དགེ་སློང་མེད་པ་སོང་ཙང་ཨ་ནི་རྒྱ་ཡི་ཧ་ཤང་གཉིས་ཀྱི་ཚབ་བྱས་པའི་གི་སྐད་ཆ་ཞུ་བ་རེད། གྱིམ་ཤིང་དང་གི་ཝང་ཡིན་ན་ཅིག་ཡིན་པ་ཡོད་ད། ཨོ་བྱས་ཙང་ཧ་ཤང་གཉིས་དེ་ལ་ཨ་ནི་དངོས་གནས་ཀྱི་དང་པོ་དེ་ལ་གཞི་སྨྲ་བ་ཡོད་པར་ད་གཞི་ཡོད་པར་སྨྲ་བ་ཐམས་ཅད་ཀྱི་དེ་སྡོམ་པ་རེད་མ་རེད་ཟེར། གཉིས་ནས་ཧ་ཤང་འདི་གཉིས་ལ་སྡོམ་པ་ཡོད་དང་ཡོད་མ་རེད་ཟེར་གྱི་དོགས་པ་གི་རྣམ་རྟོག་དེ་འདྲ་ཞིག་ང་རང་ཚོའི་གི་ལོ་རྒྱུས་ཐོག་ལ་བྱུང་ཡོད་ས་རེད། དེ་འདྲ་བྱུང་ཡོད་དུས་སྐབས་སུ་འདི་གི་གནས་ཚུལ་དེ་གཙང་མ་བཟོ་ཡའི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བླ་ཆེན་སྡོམ་རྒྱུན་ དེ་ལ་ཏོག་ཙམ་གྱི་གླེང་ཕྱོགས་ཟེར་ན་དོགས་གཞི་ལོ་ཅིག་ཡོད་པ་སོང་ཙང་ཨ་ནི་དོགས་གཞི་གཙང་མ་དེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བརྒྱུད་ཀྱི་ས་སྐྱ་པཎ་ཆེན་བརྒྱུད་ཀྱི་ཨ་ནི་སྡོམ་པ་དེ་གཙང་མ་ལ་བརྩི་དགོས་སོང་ཙང་ཨ་ནི་པཎ་ཆེན་སྡོམ་རྒྱུན་དེ་ཞུས་རེད་ཟེར་གི། ད་ང་རང་ཚོའི་ལོ་རྒྱུས་ནང་ལ་གསལ་ཡ་འདི་རེད། ལགས་སོ། ད་དེ་ནས་ད་ཧ་ལམ་མཐའ་མ་དེ་ཡིན་གྱི་རེད། བྱས་ཙང་དེ་ཡོང་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ལ་ནི་སྡོམ་པ་ཡོད་མ་རེད་ལབ་མཁན་དེ་དང་། དུས་ཚོད་མི་འདུག་ད་ང་ཚོ་ད་དྲི་བ་མཐའ་མ་དེ་ཡིན་གྱི་རེད། ད་མཐའ་མ་༸གོང་ས་ལྔ་པ་ཆེན་པོ་དགོངས་པ་རྫོགས་དུས་ཅིག་ད་ལོ་13་14་ཅིག་ཡ་གསང་རྒྱ་བྱས་ཡ་རེད། ད་ཁ་ཤས་ན་དེ་པོ་ཏ་ལ་རྒྱ་སྐྱེད་འབྲེལ་བ་ཡོད་རེད། ད་དེ་དོན་དག་ངོ་མ་ནི་དེ་ག་རེ་བྱས་གསང་བ་བྱས་རེད། ད་གསང་བ་བྱེད་དགོས་ཀྱི་གནད་འགག་གཙོ་བོ་དེ་སྐབས་དེ་དུས་ཀྱི་དགའ་ལྡན་ཕོ་བྲང་གི་སྲིད་གཞུང་དང་སོག་པོ་གི་གུ་ཤྲི་གི་རྒྱལ་པོ་གི་བརྒྱུད་པ་བྱེད་པ་ར་འདིའི་བར་དེ་ལ་འགལ་ཟླ་ཤུགས་ཆེ་པོ་ཞིག་འགྲོ་གི་ཡོད་རེད། དེ་བྱེད་དུས་སྐབས་སུ་དགའ་ལྡན་ཕོ་བྲང་བཙུགས་མ་ཐག་པའི་སྲིད་གཞུང་དེ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། སྐབས་དེ་དུས་ལ་དྭགས་སྤྱི་ལོ་1679་ལོ་ལ་ལ་དྭགས་དང་བོད་གཉིས་དམག་ཤོར་གྱི་ཡོད་རེད། ལ་དྭགས་དང་བོད་གཉིས་དམག་ཤོར་བའི་སྐབས་སུ་བར་དེ་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་མྱ་ངན་ལས་འདས་པ་གི་གནས་ཚུལ་དེ་གསན་པ་ན་འདི་གི་དམག་གི་ཆ་ནས་བོད་ཀྱི་དེ་འདྲ་སྟོབས་ཤུགས་ཆ་ཚང་ལོ་ཅིག་གོང་བུ་གཅིག་ལ་སྒྲིལ་བསྡད་རྒྱུ་དེ་ལ་དཀའ་ངལ་མི་ཡོང་བསམ་པའི་གི་ལགས་སོ། སྟོབས་ལགས། ད་ང་ཚོ་དུས་ཚོད་འདི་ནས་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་རེད། སྟོབས་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་དེར། ལགས་སོ། ཐུགས་རྗེ་གནང་། ལགས་སོ། གཟའ་པ་སངས་ཀྱི་ཉིན་དེ་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་ཉེ་ཆར་ཁ་ན་ཌ་གློག་བརྙན་དུས་སྟོན་ཐོག་བསྟན་པའི་གློག་བརྙན་སྐྱོ་དབྱངས་མངར་མོ་ཞེས་པའི་གློག་བརྙན་དེའི་སྐོར་དང་གློག་བརྙན་དུས་སྟོན་སྐོར་བཅར་འདྲི་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།